ད་ལྟ་དང་པོ་ལྟ་བུ་ཅིག་བཤད་ན་མི་བའི་ཐ་མལ་པའི་དགའ་བདེ་ལོངས་སུ་སྤྱོད་པ་ཟིག་ར་འོ། མི་རིགས་ཀྱི་དར་རྒུད་ལ་སེམས་ཁུར་བྱེད་གོ་ནི་འདི་མོ་འགལ་བ་ཟིག་རེད། གཅིག་མི་བུ་གི་དགའ་བདེ་བསམ་པ་རེད། གཅིག་མི་རིགས་ལ་སེམས་ཁུར་བྱེད་གོ་ནི་ཟིག་རེད། དེའི་སྟེང་དུ་ནི་མྱི་གཉིས་ཀ་ཡི་གི་གནས་ཚུལ་མི་འདྲ་གི། དེ་འཕྲོ་ད་གཉིས་པ་ད་བཤད་ནོ་དེ་རེད། དབང་པོ་སྤྲོ་བ་ལྷུར་ལེན་པ་དང་སྙིང་སྟོབས་ཀྱི་འཚོ་སྐྱོང་། འདི་དཔེ་ཆ་སྟེང་གི་བཤད་ནོ་གཙོ་བོ། ཁྱོད་ཡོད་གི་དཔེ་ཆ་ལ་དགའ་གི་ཟེར་ནོ་དེའི་མྱིང་ང་དབང་པོ་སྤྲོ་བ་ལྷུར་ལེན་པ་ཅན་འདི་ཟེར་གོ་ནི་རེད། ད་འདི་རྒྱ་ཡིག་གི་དེ་བོད་ཡིག་ག་ཐད་ཀར་དུ་བསྒྱུར་བཏང་ནི་རེད། བོད་ཡིག་གི་སྟེང་གི་བལྟས་ན་ཁེ་རེ་ཅང་གོ་རྒྱུ་ཆེན་པོ་ཡོད་ནི་མ་རེད། གཙོ་བོ་ད་འདི་གཉིས་ཀ་འགལ་ཟླ་ཡིན་པ་དེ་ཤེས་དགོས་ནི་རེད། གཅིག་དབང་པོ་སྤྲོ་བ་ལྷུར་ལེན་པ་ཅན། གཅིག་སྙིང་སྟོབས་ཀྱི་འཚོ་སྐྱོང་ཟེར་ན་འགལ་ཟླ་རེད། འགལ་ཟླ་དེ་ད་ཆི་ཤེས་དགོས་ནི་རེད་ཟེར་ན། དཔེ་ཆ་ཟིག་ག་བལྟས་ན་རང་གི་སེམས་རྒྱུད་དེ་ཇེ་ཡག་ཇེ་ཧྲ་བཏང་ནས། སེམས་པ་དེ་རྒྱ་ཇེ་ཆེ་གཏོང་རིགས་ད་ཚོ་ད་ཅིག་སེམས་མ་ཕན་ཐོགས་གི་དོ་ནི་རེད། དེ་ཅན་པོ་དེ་ཆི་རེད་ཟེར་ན་སྙིང་སྟོབས་ཀྱི་འཚོ་སྐྱོང་ཟིག་རེད་ཟེར། སྤྱིར་བཏང་གི་རྩོམ་པ་པོ་ཐམས་ཅད་པོ་སྙིང་སྟོབས་ཀྱི་འཚོ་སྐྱོང་བ་ཡིན་ནི་རེད། མྱི་གི་སྙིང་སྟོབས་དེ་ལ་ད་ཁི་ཟིག་ན་ཡིན་ན་ར་བལྟས་ནས་ཡིད་འོ་ན། མྱི་འདི་དེ་རིང་ནངས་ཀ་བལྟས་ནས་སོང་ན་ཡིན་ན་འགྲིག་གི་ཡོད་ཀ་མེད་གི། དེ་ན་འགྲིག་གི་མེད་ནོ་གི་ཆ་དེ་ནས། རྩོམ་པ་པོ་ལ་སེམས་ཁུར་ཟིག་བྱུང་ད་དང་། ད་རྩོམ་པ་པོ་གི་ཆི་ཟེར་ན། མི་གི་འཚོ་བ་འདི་འདི་ལྟ་བུ་ཟིག་རེད་ཟེར་ད་རྩོམ་ཟིག་འབྲི་རྒྱུ་རེད་མོ། རྩོམ་པ་པོ་ཁི་གི་མ་གཞི་ནས་མི་ལ་ལྟ་རྟོག་བྱས་ད་དང་ནས་མི་གི་སེམས་པ་དང་མི་གི་སྙིང་སྟོབས་ཀྱི་ཆ་དེ་ན་འགྲིག་གི་ཡོད་མེད་ཀྱི་ཆ་དེ་ལ་ད་ཁི་གི་སེམས་ཁུར་བྱེད་དོ་ནི་དེ་མོ་ཟིག་ཡིན་ནི་རེད། དེ་ན་ད་ཀློག་པ་པོ་ཟིག་གི་བལྟས་ནས་ཡོང་ན་ར་ད་འགྲོ་བ་མིའི་རིགས་དང་རང་གི་མི་རིགས་ཀྱི་རྣམ་པ་ཆི་མོ་ཟིག་ཡིན་ནི་ནང་དེའི་ཕྱོགས་དེ་ལ་ད་སེམས་ཁུར་སྐྱོ་གི་བསམ་གཞིག་གི་གནད་དུ་དྲངས་ཡོང་ཐུབ་ནི་རེད། དེ་ཅན་པོ་དེ་མྱིང་ང་སྙིང་སྟོབས་ཀྱི་འཚོ་སྐྱོང་ཅན་དུ་ཟེར་རྒྱུ་རེད། ད་ལ་ལ་ཟིག་ད་ཆི་ནི་རེད་ཟེར་ན་ད་དེ་ཡིན་ནི་མ་རེད། ད་གཏམ་རྒྱུད་སྐྱིད་པོ་ཟིག་བཤད་བསྡད་ནི་དེ་རེད་ད། དེ་མ་གཏོགས་ནང་ཟེར་ན་ཅིག་ཡ་མཚན་ཟིག་བཤད་གོ་ནི་མ་རེད། གཏམ་རྒྱུད་སྐྱིད་པོ་ཁོ་ན་ཟིག་བཤད་བཞག་ནི་རེད། ད་འདི་འུ་ཟོའི་བོད་ཀྱི་རྩོམ་གི་ནང་གི་ར་བཤད་ན་ཆོག་ནི་རེད། སྤྱིར་བཏང་གི་འུ་ཟོ་གི་ད་ཆོས་ལུགས་ཀྱི་དེ་ཟེར་དགོས་གི་མོ། ཉི་མ་མི་ཆོད་ན་གེ་སར་ཕྱུགས་སྐྱོང་བ་སྟེ་དེ་མོ་ཟེར་ནི་རེད། ད་དེ་གཙོ་བོ་ཆགས་སྡང་སྐྱེ་གཏོང་གི་དེ་ཟེར་ནི་རེད་མོ། ད་ཆོས་ལུགས་ཀྱི་སྤྱིར་ན་འུ་ཟོའི་ཁི་གི་བསམ་ན་ར་ལ་ལ་ཟིག་སྙིང་སྟོབས་ཀྱི་འཚོ་སྐྱོང་རེད་ཟེར། ལ་ལ་གི་དབང་པོ་སྤྲོ་བ་ལྷུར་ལེན་པ་རེད་དེ་ཟེར་གྱི། ཆོས་ལུགས་ཀྱི་དེ་ཟེར་གྱི། ད་ཆོས་ལུགས་མིན་ན། ད་ལྟ་གི་རྩོམ་རིག་གསར་བ་ངས་བཤད་ཀྱི་ན་ར་གནས་ཚུལ་འདི་བོད་ཀྱི་རྩོམ་གི་སྟེང་ན་ར་ཡོད་ཡོད་ནི་རེད། འུ་ཆོས་དེ་དཔེ་བརྗོད་ཀྱི་ཚུལ་དུ་བཤད་ན་ཆོག་ནི་རེད། ད་དཔེ་འཇོག་རྒྱུ་ན་སྙིང་སྟོབས་ཀྱི་འཚོ་སྐྱོང་ཅན་མང་གི། ད་དེ་རིང་གི་འུ་ཆོས་བཤད་གོ་ནོ་གི་ང་དང་ནི་ཁ་འགྱེ་ན་ར་སྙིང་སྟོབས་ཀྱི་འཚོ་སྐྱོང་ཅན་ཟིག་རེད་མོ་རེད་ལ། འདིའི་ཀློག་པ་པོ་རྣམས་ལ་ཨོ་ཡ་ཚང་མ་གི་མི་རིགས་ལ་སེམས་ཁུར་ཡེད་དགོས་ནི་རེད། ད་དེ་ཟེར་དགོས་གི་མོ། དེ་འུ་ཟོའི་མི་རིགས་ཀྱི་ཆ་ན་བཤད་གི་ད་འོ་ནི་རེད། ཡ་དེ་འཕྲོ་ད་དབང་པོ་སྤྲོ་བ་ལྷུར་ལེན་པ་ཟེར་ནོ་འདིའི་རྩོམ་གི་སྟེང་གི་ངས་ཆི་དཔེ་བརྗོད་ཟིག་བཤད་ཀྱི་ན། ད་ཆི་ཆི། རྩོམ་པ་པོ་ལྷ་བྱམས་རྒྱལ་གྱིས་བྲིས་ཡོད་ནོ་ཟིག་ག་སྒྲོལ་མའི་རྨི་ལམ་ཟེར་ཟིག་ཡོད་མོ། དེ་བཞག་ནོ་ཡོད། སྒྲོལ་མའི་རྨི་ལམ། སྦྲང་ཆར་གྱི་སྟེང་ན་ཡོད་འདི། ཨོ་ཡ་ངས་ཤོད་ངས་ན་ར་བཤད་གི་ད་ན་ར། ད་འདི་ཁའི་གཞུང་ལུགས་ཀྱི་སྟེང་གི་བཤད་ན་ཆེས་སེམས་མ་འབབ་ཀྱི་ཡོད་ནི་མ་རེད། ད་ཤོད་སོང་རྩོམ་མ་ཅིག་དེ་ལྟར་ལྟ་བ་གི་སེམས་མ་ཙི་གེ་ཟིག་འབབ་ཀྱི་ཡོད་ནི་རེད། ད་དེ་རེད། འདི་ནས་སྙིང་སྟོབས་ཀྱི་འཚོ་སྐྱོང་དང་དབང་པོ་སྤྲོ་བ་ངས་གཞུང་ལུགས་ཀྱི་སྟེང་གི་ཆི་མོ་བཤད་ན་ར་སྤྱི་མཚན་ཡིན་ནི་རེད། ད་ཆོས་སོང་ནས་ད་གི་སྒྲོལ་མའི་རྨི་ལམ་བཟུང་དེ་གཅིག་དེ་དོན་རེད། ད་དེ་དག་ཏུ་དབང་པོ་སྤྲོ་བ་ལྷུར་ལེན་པ་ཅན་རེད་ཟེར་དོན་ད་སེམས་མ་ད་ཧ་གོ་ཡི་ཡོང་ནི་རེད། ད་ལྟ་ཁི་རེ་རྒྱུ་ཤེས་ཉུང་ངུ་ཟིག་ཅིག་བསམ་བློ་དོན་སྙིང་ཅན་ཟིག་བཤད་ཀྱི་ཡོད་ནི་མ་རེད། སྒྲོལ་མའི་རྨི་ལམ་ལ་མཚོན་གྱི་ན། ད་གི་དེ་ཕ་ཡར་ཟིག་གི་ད་རང་གི་ཟིག་ད་བུ་མོ་ར་ཡར་མ་ཡིན་རྒྱུ་རེད་མོ། ཡ་བུ་མོ་དེ་ལ་ད་ཟིག་དེ་མ་རུང་བའི་ལས་ཀ་ལས་ནི་དེའི་གོ་རིམ་ཟིག་ད་རྩོམ་པ་པོ་གི་ཡག་པ་ཟིག་གི་བྲིས་ཡོད་ནི་རེད། ད་བལྟས་ནས་སོང་ན་ཤིག་བལྟས་ན་འདོད་ནི་རེད། འོ་བལྟས་ཚར་ནོ་གི་གཞུག་གི་ད་འདི་ཆི་བྱ་གོ་གི་ཟེར་ན་ད་ཨ་ཏི་གི་འོ་ཟིག་ཅིག་དོན་སྙིང་ཅན་ཟིག་འུ་ཆོ་བཤད་ཀྱི་ཡོད་ནི་མ་རེད་ཡ། རྩོམ་མ་བལྟས་ན་ཤིག་ཡག་ནི་རེད། སྒྱུ་རྩལ་གྱི་རྣམ་པ་དེ་ཤིན་ཏུ་འཛོམས་པོ་ཡོད་ནི་དེ་མོ་གི་དཔེ་དེའི་རྩོམ་དགའ་ཟིག་རེད། འོན་ཀྱང་ད་བཤད་གོ་ནོ་ཡིན་ན་དེ་བསམ་བློ་གི་དོན་སྙིང་གི་ཆ་ནས་བཤད་ན་ད་འུ་ཆོ་སྔ་ན་བཤད་གི་དོ་ནོ་བསམ་བློ་རང་བཞིན་གྱི་ཆ་ནས་བཤད་ན་ཆེན་པོ་མེད་ནི་དེ་མོ་ཟིག་རེད། དེ་འདིའི་སྐོར་འདི་ནས་ཆི་དེའི་རྩོམ། སྒྲོལ་མའི་རྨི་ལམ་སོགས་དེ་བལྟས་ཐོང་ར་ད་གནད་དོན་གཉིས་པ་འདི་སེམས་མ་ཙི་གེ་ཟིག་འབབ་ཀྱི་ཡོད་ནི་རེད། དེ་ཞིག་རེད། དེ་འཕྲོ་ད་འུ་ཟིག་ཁི་གཉིས་ཀྱི་རྩོམ་གི་ནང་གི་མི་སྣ་དང་མི་སྣ་གི་ཁོར་ཡུག་གཉིས་བར་གི་འགལ་བ་དེ་གང་རེད་ཟེར་ན། ད་དངོས་པོ་འཚོ་བ་ལ་མཐོང་ཆེན་བྱེད་པ་ཟེར་རོ། བསམ་པའི་འཚོ་བ་ལ་མཐོང་ཆེན་བྱེད་པ་འདི་མོ་གཉིས་ཡོད་གི། འདི་འགལ་བ་འདི་ཤི་ཀ་རྩ་རྒྱུ་རེད་མོ་རེད་ལ། ད་དེ་རིང་ནངས་ཀ་བཤད་གི་ད་བ་ནོ་ཟེར། གཅིག་དངོས་པོ་རེད། གཅིག་བསམ་པ་རེད། བོད་ཀྱི་ཆོས་ལུགས་ཀྱི་སྟེང་ང་མཚོན་ན་ར་གནད་དོན་འདི་ཡོད་ནི་རེད། ཨོ་ཡ། སྲོལ་རྒྱུན་གྱི་ལོ་རྒྱུས་ཀྱི་སྟེང་གི་བཤད་ཀྱི་ན་ར་གནད་དོན་འདི་ཡོད་ནི་རེད། དེ་ཤི་ཀ་རྩ་གི་མོ་ར། བོད་ཀྱི་ལོ་རྒྱུས་ཀྱི་སྟེང་གི་བཤད་ཀྱི་ན་དངོས་པོ་འཚོ་བ་ལ་མཐོང་ཆེན་བྱེད་སྟངས་ནི་རེད། བསམ་པའི་འཚོ་བ་ལ་མཐོང་ཆེན་བྱེད་སྟངས་ནི་རེད། གང་རེད། ཨོ་བསམ་པའི་འཚོ་བ་ཡིན་ན། ཨོ་ཡ། བོད་ཀྱི་ཆོས་ལུགས་ཀྱི་ད་བསམ་པའི་འཚོ་བ་ཁོ་ན་ལ་མཐོང་ཆེན་བྱེད་སྟངས་ནི་རེད། མྱི་ཟིག་ག་མཚོན་གྱི་ན་མྱི་གི་རྒྱུད་ཀྱི་ཉོན་མོངས་དུག་གསུམ་ལ་སོགས་པ་འདི་སེལ་རྒྱུ་གཙོ་བྱས་ད་འུ་ཟིག་དེ་བོད་ལ་རིག་གནས་ཟིག་གྲུབ་བསྡད་གོ་མོ། ད་དེ་བསམ་པའི་འཚོ་བ་འདི་གཙོ་བོ་བྱས་ནི་རེད། འོ་ན་ད་བོད་ཀྱི་དངོས་པོ་འཚོ་བ་ལ་ཆི་བཏང་ནི་རེད། ད་མཐོང་ཆུང་བྱས་ནི་རེད། དེ་འུ་ཟིག་འཁོར་བ་འདི་དར་དགོས་གི། ཕྱུག་པོ་ཟིག་གི་འགྱུར་དགོས་གི། དེ་ད་གཏན་ནས་ཟེར་ཁ་ཉན་ནི་མ་རེད། དེ་ནོ་གི་དེ་ཡིན་ན་བོད་ཀྱི་རིག་གནས་ངོས་བཤད་ཀྱི་ན་བསམ་པའི་འཚོ་བ་ལ་མཐོང་ཆེན་བྱས། དངོས་པོ་འཚོ་བ་ལ་ད་འུ་ཟིག་མཐོང་ཆེན་མ་བྱས་ནི་རེད། ཡ་དེ་དག་དེའི་སྟེང་དུ་ན། ད་འོ་ཅེ་འདང་རྒྱུ་འདྲ་ར་འགྲིག་ས་ཟིག་ར་ཡོད་ནི་རེད། མི་འགྲིག་ས་ཟིག་ར་ཡོད་ནི་རེད། ད་འགྲིག་ས་བོ་ད་བཤད་མ་དགོས་པ་རེད། མྱི་གི་བསམ་པ་འདི་ཇེ་ཧྲ་བཏང་བཏང་ད་འགྲིག་ད་འོ་ནི། ད་མི་འགྲིག་ས་ཟིག་ནོ་ད་ཆི་བཏང་ནི་རེད། ད་མི་རིགས་རྗེས་ལུས་རེད་ད། མི་རིགས་གཞན་ཟིག་གཉིས་ཀ་བསྡུར་ན། སྟོབས་དང་འབྱོར་བ་གི་སོང་ན་མི་རིགས་གཞན་མ་མི་ཐུབ། དེའི་རྩ་བ་དེ་བསམ་པའི་འཚོ་བ་ཁོ་ན་བཤད་ད་དང་དངོས་པོའི་འཚོ་བ་དེ་མ་བཤད་ནོ་གི་རྟགས་རེད་ཡ། ད་འདི་ཆོ་མིང་བརྡ་འདི་གཉིས་ཀ་གོ་བ་སྐྱེ་བྱེད་ཀྱི་དོན་དག་རེད། འོ་ན་ཆེ་ད་ལྟ་གི་འཚོ་བ་ངས་བཤད་ཀྱི་ན། བོད་ཀྱི་སྤྱི་ཚོགས་འདི་ཆི་མོ་ཟིག་གི་ངོས་ན་འཕེལ་རྒྱས་སུ་འགྱོ་གི། དངོས་པོའི་འཚོ་བ་ལ་མཐོང་ཆེན་བྱེད་པ་འདི་ཇེ་ཆེར་འགྱོ་གི། བསམ་པའི་འཚོ་བ་ལ་མཐོང་ཆེན་བྱེད་པ་ཇེ་ཆེར་འགྱོ་གི། ཨོ་ཡ། དེས་ན་ད་བཤད་དེ་གོ་བ་དེ་ལོན་གོ་ནོ་རྟགས་རེད། ཡིན་ནི་རེད། ད་ལྟ་གི་བོད་ཀྱི་སྤྱི་ཚོགས་སོང་མཚོན་ནས་སོང་ན་ད་འགྱུར་ལྡོག་གསར་བ་ཟིག་འབྱུང་གོ་ནོ་ད་གང་རེད་ཟེར་ན། ད་ཚང་མ་ཟིག་གི་ཡིན་ན་དེ་སྒོར་མོ་ཆི་གེ་བཙལ་གྱི་ནང་ཕྱི་ཤོག་ཆི་གེ་གཏོང་གྱི་ནང་ད་འདི་ད་མང་ང་མང་ང་མང་ང་བཤད་གི། ད་འོ་ན་ད་དེ་ཡན་ཆད་ན་བསམ་པ་དེ་ད་ཆི་རེད་ཟེར་ན་ད་ཙིག་ཙིག་ཇེ་བཙོག་འགྱོ་ནི་རྣམ་པ་དེ་བྱུང་ན་ཡ། སྤྱིར་བཏང་གི་དེ་མོ་ཟིག་རེད། འོ་ན་ད་རྩོམ་གི་ནང་ཐོན་ན་ར་ཤེས་གི་མོ་རེད་ལ། ད་གི་དེ་སྒོར་མོ་200་དང་སྐད་ཡིག་གཅིག་ཟེར་བཏང་ན་ཚང་མ་སེམས་སུ་ཨོ་ད་ཤེས་གི་ཕྱི་ཤོག་རེད་ལ་ཟེར། གཟི་བརྗིད་ཡོད་ཀ་དེ་བསམ་གྱི་རེད། ཡ། ད་གི་འདི་རྩོམ་གྱི་མི་སྣ་འདི་མཚོན་དོན་གྱི་རང་བཞིན་ཡོད་པ། བོད་མི་རིགས་ལ་དགའ་ནས་བོད་མི་རིགས་ལ་ཕན་ཐོགས་ནས་དེ་མོ་ཟིག་འགྱུར་རྒྱུ་གི་སྨོན་ལམ་གི་སྒོ་ནས་གངས་སེང་རྟགས་ཅན་གྱི་མགུལ་རྒྱན་ཟིག་བོད་གི་སྐེ་བཏགས་ན། མཐོང་ཆུང་གི་མིག་གིས་ཁྱབ་ཡོད་གོ་ག། དེའི་སྟེང་དེ་ད་ཆི་རེད་ཟེར་ན། ཨོ་ཡ། དངོས་པོ་ལ་མཆོག་ཏུ་ལྟ་བ་དང་བསམ་པ་ལ་དམན་པར་ལྟ་བ། ཨོ་དེ་མོ་ཟིག་གི་བསམ་བློ་གི་འདུ་ཤེས་ཟིག་ཡོད་གོ་ནི་རེད། འོ་ན་རྩོམ་གྱི་མི་སྣ་གི་བསམ་ཚུལ་འདི་ར་གཉིས་ཀ་ལྡོག་པ་རེད། ཁི་གི་བསམ་ན་སྔར་བཞིན་དུ་ད་རུང་གྱི་ན་བསམ་པའི་འཚོ་བ་འདི་གལ་ཆེ་གི། དངོས་པོའི་འཚོ་བ་ལ་མཐོང་ཆེན་བྱེད་གོ་ནོ་དེ་མི་འགྲིག་གི། འདིའི་བསམ་ཚུལ་འདི་ཡོད་ནི་རེད། དེ་ན་ད་འདི་གཉིས་ཀ་ཡང་ཆི་རེད་ཟེར་ན་ད་མི་ཚེ་གི་ལྟ་ཚུལ་དང་རིན་ཐང་གི་ལྟ་ཚུལ་གི་གཉིས་ན་དེ་འགལ་བ་ཡིན་ནི་རེད་ད། ད་གཅིག་གིས་ཆི་ཟེར་རྒྱུ་རེད་ཟེར་ན། མི་ཚེ་དོན་ཡོད་དུ་གཏོང་ན་སྒོར་མོ་བཙལ་དགོས། ཕྱི་ཤོག་གི་འགྱུར་དགོས་དེ་ཟེར་གྱི་དེ་མི་ཚེའི་ལྟ་བ་ཟེར་གྱི། ཡང་ན་ད་ལྟ་ཅིག་བཤད་གོ་ནོ་གི་དེ་རིན་ཐང་ལྟ་ཚུལ་གི་སོང་ན་རེད་དེ་རེད། འོ་ད་ཕྱི་ཤོག་ཡིན་ན་ད་ཆི་རེད། མི་ཚེ་དེ་ལ་དོན་སྙིང་ཡོད་གི། ཕྱི་ཤོག་དེ་ད་རིན་ཐང་ཅན་ཟིག་རེད། མེད་པོ་ཡིན་ན་ད་རིན་ཐང་མེད་པ་ཟིག་དེ་མོ་གི་རིན་ཐང་ལྟ་ཚུལ་ཡིན་གོ་ནི་རེད། དེ་ནོ་ད་གི་ད་འུ་ཆོ་འདི་མོ་གི་འགལ་བ་ཆེན་པོ། མི་ཚེ་གི་ལྟ་བ་དང་རིན་ཐང་གི་ལྟ་བ། མཛེས་རྟོག་གི་ལྟ་བ། མི་འདྲ་ནོ་དེའི་བྱེ་བྲག་ཏུ་བཤད་ན། འདི་མོ་གི་ཡིན་ན་འགལ་བ་གསུམ་གི་སྟེང་གི་མཚོན་ཐུབ་ནི་རེད། འདི་ད་ཆི་རེད་ཟེར་ན་ད། རྩོམ་གྱི་མི་སྣ་དང་ཁི་གི་ཁོར་ཡུག་གཉིས་ཀ་ད་མཐུན་འགྲིག་མ་རེད་ད། ད་འུ་ཆོས་བཤད་གོ་ནོ་ཁི་གི་རྩོམ་གྱི་མི་སྣ་གི་མི་ཚེ་གི་ལྟ་བ་དང་ཁོར་ཡུག་གི་མི་རྣམས་ཀྱི་མི་ཚེ་གི་ལྟ་བ་མི་འདྲ་གི། རྩོམ་གྱི་མི་སྣ་གི་མཛེས་རྟོག་གི་ལྟ་བ་དང་ཁོར་ཡུག་གི་མི་གི་མཛེས་རྟོག་གི་ལྟ་བ་མི་འདྲ་ནི་རེད། ད་ལྟ་བ་མ་འདྲ་ནོ་སྟབས་གི་ད་ཆི་རེད་ཟེར་ན་ད་མྱི་དེ་གཉིས་ཀ་སྐབས་གཅིག་ག་བསྡད་ན་ད་ཁི་གཉིས་བར་ད་མཐུན་འགྲིག་ཏུ་ཡོང་ས་འཇོག་ནི་མ་རེད། མཐུན་འགྲིག་ཏུ་ཡོང་སྲིད་པ་མ་རེད། འོ་ན་ད་འུ་ཚོས་རྩོམ་མ་མཚོན་གྱི་ན་རྩོམ་པ་པོ་གིས་ཆི་བཤད་ན་འདོད་གོ་ནི་རེད་ཟེར་ན། རྩོམ་གྱི་མི་སྣ་གི་མི་ཚེ་གི་ལྟ་ཚུལ་དེ་འགྲིག་གི་དེ་ཟེར་གོ་ནི་རེད། ཁི་གི་ཉེ་འཁོར་གི་མི་རྣམས་ཀྱི་མི་ཚེ་གི་ལྟ་ཚུལ་དེ་མི་འགྲིག་གི་ཟེར་རྩོམ་གི་ནང་ལ་དེ་བཤད་ཡོད་ནི་རེད། དེ་ན་ད་དོན་གྱིས་རྩོམ་པ་པོ་གིས་ར་ཆི་ཟིག་གི་ལྟ་ཚུལ་བཟུང་ནི་རེད་ཟེར་ན། མི་རིགས་ཀྱི་དར་རྒུད་ལ་སེམས་ཁུར་བྱེད་དགོས་གི། སྙིང་སྟོབས་ཀྱི་འཚོ་སྐྱོང་ལ་མཐོང་ཆེན་བྱེད་དགོས་གི། བསམ་པའི་འཚོ་བ་ལ་མཐོང་ཆེན་བྱེད་དགོས་གི། ད་གི་རྩོམ་པ་པོ་གི་བསམ་བློ་ར་དེ་ཡིན་དགོས་ནི་རེད། ཡ། འདི་དག་འདི་འུ་ཆོས་ད་བཤད་གོ་ནོ་མི་སྣ་གི་སྣང་བརྙན་རེད། སྣང་བརྙན་འདི་འུ་ཆོས་འདི་མོ་གི་ཕྱོགས་གཉིས་ནས་བཤད་ཀྱི་རེད་བ་ཡ། གཅིག་ཁེར་རྐྱང་རེད། ཁེར་རྐྱང་དེའི་རྩ་བ་དེ་ཁོར་ཡུག་དང་མཐུན་ཐབས་མེད་པ་ལས་བྱུང་བ་རེད། ཁོར་ཡུག་དང་མཐུན་ཐབས་མེད་ནོ་གི་སྟེང་དེ་ད་མི་སྣ་དེ་ལ་ད་ཆི་རེད་ཟེར་ན་གྲོགས་མེད་ཁེར་རྐྱང་གི་ཚོར་བ་དེ་བྱུང་བཏང་ནི་རེད། ཡ། དེ་དག་ཏུ་འུ་ཆོས་དང་པོ་ད་གི་དེ་སྣང་བརྙན་བཤད་པ་རེད། ཨོ། དེ་ན་ད་འུ་ཟོའི་རྩོམ་གི་བརྗོད་སྙིང་དེ་ལ་ད་འདི་མོ་གི་སྐད་ཆ་ཟིག་གོ་དགོས་བཤད་ན་ཆོག་ནི་རེད་ད། མི་སྣ་གི་སྣང་བརྙན་ད་ཁེར་ཧྲེང་དང་ཁེར་ཧྲེང་གི་རྩ་བ་ཁོར་ཡུག་དང་མཐུན་འགྲིག་མེད་པ་ཡིན་ནོ། དེའི་སྟེང་དུ་ནས་དོན་སྙིང་ཅན་གྱི་བསམ་བློ་ཆི་མཚོན་གོ་གི། ཨོ་ཡ། ད་དེ་མོ་གཉིས་ཀ་ད་འདི་ནས་བཤད་ཀྱི་རེད་ཡ། རྩོམ་འདིས་ཁོར་ཡུག་དང་མཐུན་འགྲིག་མེད་པའི་མི་སྣ་ཁེར་ཧྲེང་ཞིག་གི་སྣང་བརྙན་བཞེངས་སྐྲུན་བྱས་པ་བརྒྱུད་དེ། སྤྱི་ཚོགས་སྟེང་གི་མི་རིགས་ཀྱི་བདེ་སྡུག་ལ་སེམས་ཁུར་བྱེད་མི་ཤེས་པའི་ཐོབ་འབྲས་ཅན་གྱི་མི་དང་། སྐབས་འཕྲལ་གྱི་དངོས་པོའི་འཚོ་བ་ཁོ་ན་འཚོལ་སྙེག་བྱེད་པའི་མི་ལ་སུན་འབྱིན་དང་སེམས་ཁྲལ་བྱས་ནས། མི་རིགས་ཀྱི་ལས་དོན་ལ་ཐུགས་ཁུར་ཚད་མེད་བྱེད་དགོས་པའི་བསམ་པ་མཚོན་ཡོད། ཡ། ད་དེ་རེད། རྩོམ་འདིའི་ནང་དོན་གསར་བཤད་ན་འདི་མོ་ཟིག་རེད་ད། རྩོམ་འདིས་ཁོར་ཡུག་དང་མཐུན་འགྲིག་མེད་པའི་མི་སྣ་ཁེར་ཧྲེང་ཞིག་གི་སྣང་བརྙན་བཞེངས་སྐྲུན་བྱས་པ་བརྒྱུད་དེ། ད་གི་སྣང་བརྙན་བཤད་ནི་རེད། སྣང་བརྙན་དེ་ཐོག་མར་ཁེར་ཧྲེང་རེད། ཁེར་ཧྲེང་དེ་ཆི་གེ་བྱུང་བཏང་ནི་རེད། ཁོར་ཡུག་དང་མཐུན་འགྲིག་མེད་པ་ལས་བྱུང་བ་རེད། དེའི་སྣང་བརྙན་དེ་བརྒྱུད་དེ་བཏང་ངས་ད་བརྗོད་བྱའི་སྙིང་བོ། ཨོ་ཡ། སྤྱི་ཚོགས་སྟེང་གི་མི་རིགས་ཀྱི་བདེ་སྡུག་ལ་སེམས་ཁུར་བྱེད་མི་ཤེས་པའི་མི་ཐོབ་འབྲས་ཅན་ཟེར། ད་ལྟ་གི་ཁྱིམ་མཚེས་ཟླ་སྒྲོན་ལྟ་བུ་ཟིག་ངོས་འཛིན་དགོས་ནི་རེད། མི་རིགས་ཀྱི་བདེ་སྡུག་ལ་སེམས་ཁུར་བྱེད་མི་ཤེས་ཡ་ནི། ད་མི་བུ་ཟིག་གི་གནས་སྐབས་ཀྱི་ཐ་མལ་པའི་དགའ་བདེ་ཟིག་བསམ་མི་གདའ་ནོ། དེ་བྱ་མོ་དེ་བྱ་གོ་ནི་རེད། དེ་མྱིང་ང་ད་ཐོབ་འབྲས་ཅན་ཟེར། ཐོབ་འབྲས་ཟེར་ན་གོ་གི་མོ་རེད། མ་རྨོས་ཟེར་ནོ་དོན་རེད། ཁ་མི་རིགས་ལ་བསྐོར་བཏང་ན་ད་ཁི་གེ་ཆི་རེད་ཟེར་ན་ད་ཐོབ་ཞིང་སྒྲུབ་པ་མ་རྨོས་ལོག་ལྡོག་གི་ཟེར། ད་མི་རིགས་དེ་དར་ན་ཆོག་གི། རྒུད་ན་ཆོག་གི། སེམས་ཁུར་མི་བྱེད་ནི། དེའི་དོན་རེད། མི་དང་། འདི་ལྟ་འུ་ཆོས་བཤད་གོ་ནོ་ཁྱིམ་མཚེས་ཟླ་སྒྲོན་གྱི་ངེས་གི་བཤད་ནི་རེད། དཀའ་ཐུབ་ཀྱི་དངོས་པོའི་འཚོ་བ་ཁོ་ན་འཚོལ་སྙེག་བྱེད་པའི་མི་ལ། འདི་འུ་ཆོས་བཤད་གོ་ནོ་གི་ཚན་པ་ལྔ་བ་གི་སྟེང་དུ་ན། དེ་སྒོར་མོ་ལ་སོགས་པ་བྱིན་ན་ད་དེ་ལ་ད་ཡ་མཚན་ཟིག་གི་ལྟ་སྟངས་བཟུང་ནས་ཡིད་སྨོན་བྱ་གོ་ནོ་དེའི་ཆ་ལ་དམིགས་ནི་རེད། དཀའ་ཐུབ་ཀྱི་དངོས་པོའི་འཚོ་བ་ཁོ་ན་འཚོལ་སྙེག་བྱེད་པའི་མི་དེ་ལ་ད་ཆི་རེད་ཟེར་ན་ད་སུན་འབྱིན་ཡོད་གི། ཐོབ་འདོད་ཅན་གྱི་མི་དང་དངོས་པོའི་འཚོ་བ་ཁོ་ན་འཚོལ་སྙེག་བྱེད་པའི་མི་ལ་སུན་འབྱིན་ཡོད་གོ་ནི་རེད། དེའི་ཤུགས་ན་ད་རུང་རྩོམ་པ་པོ་གི་སེམས་ཁྲལ་སྤྲད་གོ་གི་རེད། འདི་མོ་མང་སོང་ན་ད་མི་ཧྲ་གི་སྙམ་པའི་སེམས་ཁྲལ་དེ་ཡོད་ནི་རེད། ཡ་བྱས་ནས། ད་རྩོམ་གི་ནང་ན་ད་གི་ཁུ་གི་དྲང་ཕྱོགས་ནས་བཤད་དགོས་ནི་རེད་ཟེར་ན་མི་རིགས་ཀྱི་ལས་དོན་ལ་ཐུགས་ཁུར་ཚད་མེད་བྱེད་དགོས་གི། དེ་ཁྱིམ་མཚེས་ཟླ་སྒྲོན་ལྟ་བུ་ཡིན་མི་ཉན་གི། མི་རིགས་ཀྱི་ལས་དོན་ལ་བསམ་དགོས་གི། ད་གངས་སེང་རྟགས་ཅན་གྱི་མགུལ་རྒྱན་བྱིན་ན་དེ་ལ་ཉིན་ན་ཅིག་མཐོང་ཆུང་བྱེད་པ་དེ་མོ་ཡིན་མི་ཉན་གི། ཨོ་དེ་ནོ་ད་གི་མི་རིགས་ཀྱི་ལས་དོན་ལ་ཐུགས་ཁུར་ཚད་མེད་བྱེད་དགོས་པ་དེ་མོ་ཟིག་གི་བསམ་པ་མཚོན་གི། ད་འདི་བརྗོད་བྱའི་སྙིང་བོ་རེད། འདི་ནང་ན་འོ་ཟིག་ནང་དོན་སུན་འབྱིན་ཟིག་ར། ད་གི་དེ་སེམས་ཁུར་ཟིག་ར། ད་བྱེད་དགོས་གི་ཟེར་ནས་དྲང་ཕྱོགས་གི་སྐད་ཆ་བཤད་གོ་ནོ་འདི་མོ་གསུམ། ད་འོ་ཟིག་གནད་གཙོ་བོ་རེད་ཨ། དེ་འཕྲོ་ད་འུ་ཆོས་ད་གི་འདི་བསམ་བློ་རང་བཞིན་བཤད། བསམ་བློ་རང་བཞིན་ཟེར་ན་ད་ད་ཅི་རེད་བཤད་ནོ་དེ་རེད། རྩོམ་གི་ནང་དུ་ན། མི་རིགས་ཀྱི་བདེ་སྡུག་ལ་སེམས་ཁུར་བྱེད་མི་ཤེས་ནོ་གི་ཐོབ་འདོད་ཅན་དང་དངོས་པོའི་འཚོ་བ་ཁོ་ན་དོན་དུ་གཉེར་བ་དེ་ལ་སུན་འབྱིན་ཡེད་གོ་གི་མོ། མི་རིགས་ཀྱི་བདེ་སྡུག་ལ་སེམས་ཁུར་བྱེད་དགོས་གི་ཟེར་བསྟན་ཡོད་གི་མོ། འོ་ན་དེ་ལྟ་བུའི་བསམ་བློ་ཟིག་བཤད་ན་བསམ་བློ་དེ་ལ་དགེ་མཚན་ཆི་ཡོད་གི། དེ་ད་ཁུ་གི་བསམ་བློ་རང་བཞིན་རེད། དེང་རབས་སྤྱི་ཚོགས་ཀྱི་འཕེལ་ཕྱོགས་ཤིག་གིས་བོད་སྤྱི་ཚོགས་ཁྲོད་ན་རྒྱུ་ནོར་ཁོ་ནར་སྐྱབས་སུ་འགྲོ་བ་དང་མི་བུའི་བདེ་སྐྱིད་ཉི་ཚེ་བ་ཞིག་མི་ཚེའི་འཚོ་བའི་དམིགས་ཡུལ་དུ་བཟུང་ནས་བསམ་པའི་འཚོ་བ་རྒྱབ་ཏུ་འདོར་ཞིང་། མི་རིགས་ཀྱི་ལོ་རྒྱུས་ཀྱི་གནས་བབ་དང་འཕེལ་རྒྱས་ལ་དོ་སྣང་དང་སེམས་ཁུར་མི་བྱ་བའི་སྣང་ཚུལ་ངན་པ་འབྱུང་བཞིན་པ་འདི་ནི་དུས་རབས་གསར་བའི་ནང་གི་ཉེན་ཚབས་གསར་བ་ཞིག་ཡིན་པས། རྩོམ་པ་པོས་ཚོར་བ་རྣོན་པོས་ཉེ་བར་བཟུང་སྟེ་བོད་མི་རིགས་ལ་ཉེན་བརྡ་གསར་བ་ཞིག་བཏང་བའོ། ད་ཅི་འཕྲོ་གི་འབྲི་ན། ཡ་འབྲི་སྲོལ་ན་ནི་འདི་མོ་ཟིག་ཡིན་དགོས་ནི་རེད། གཅིག་གི་བསམ་བློ་འདི་རེད་ཟིག་བསྟན་བཏང་ནས་བསམ་བློ་རང་བཞིན་གྱི་སྐབས་དེ་ནས་ད་བསམ་བློ་དེ་ལ་ད་དགེ་མཚན་ཡོད་གི་ཟིག་བོད་སྤྱི་ཚོགས་སྦྱར་ན་བསམ་བློ་དེ་ཞིག་གི་འཕྲོད་ནི་ཟིག་རེད་ཟིག་བཤད་དགོས་ནི་རེད་ཡ། ད་འདི་ན་བཤད་གོ་ནོ་འདི་རེད། དེང་རབས་སྤྱི་ཚོགས་ཀྱི་འཕེལ་ཕྱོགས་ཤིག་གིས་བོད་སྤྱི་ཚོགས་ཁྲོད་ན་རྒྱུ་ནོར་ཁོ་ནར་སྐྱབས་སུ་འགྲོ་བ་དང་ད་ཅི་ར་བཤད་གོ་གི་མ་རེད་ལ། བསམ་པའི་འཚོ་བ་དང་དངོས་པོའི་འཚོ་བ་འདི་འཕེལ་ཕྱོགས་ཀྱི་ངོས་ནས་བཤད་ཀྱི་ན་བོད་ཀྱི་སྤྱི་ཚོགས་ཀྱི་འཕེལ་ཕྱོགས་འདི་གང་འཕེལ་གི་འདུག་གི། དངོས་པོའི་འཚོ་བ་ལ་དགའ་མཁན་ཇེ་མང་འགྱོ་གི། ད་ལྟའི་སྤྱི་ཚོགས་ཀྱི་འཕེལ་ཕྱོགས་ཀྱི་ད་བོད་ཀྱི་སྤྱི་ཚོགས་ཀྱི་ཁྲོད་ན་ར་ད་རྒྱུ་ནོར་ལ་སྐྱབས་སུ་འགྲོ་བ། ཡ་དེ་འཕྲོ་ད་མི་བུའི་བདེ་སྐྱིད་ཉི་ཚེ་བ་ཟིག་དཔེ་མཚོན་གྱི་ན་ད་དཔེ་ཆ་བལྟས་ནས་དཔེ་ཆ་ཨ་ཙ་ཟིག་བལྟས་ནས་འདུག་ནི་ཉུང་ཉུང་རེད། ཉུང་ཉུང་རེད། ད་བོད་ཀྱི་ཆི་ཅི་རེད་ཟེར་ན་ད་སོང་ནས་ཅིག་མ་ཅང་རྒྱབ་གཏོང་ཁ་ན་ར་ད་ནག་ནོག་ལས་རྒྱུ་མང་ག་དེ་མི་བུ་བདེ་སྐྱིད་ཉི་ཚེ་བ་རེད། ད་དེར་གི་ད་དེ་མོ་ཟིག་ད་ཕྱིར་མི་ཚེ་གི་འཚོ་བ་གི་དམིགས་ཡུལ་དུ་འཛིན་གི་ད་ནི་ད་འདི་མོ་ཡོད་ནི་རེད། དེ་ཙམ་གྱི་པོ་མི་ཚེ་གི་འཚོ་བ་དམིགས་ཡུལ་བཟུང་ད་བཏང་དེ་བསམ་པའི་འཚོ་བ་རྒྱབ་ཏུ་དོར་བཏང་ནི་རེད། རང་གི་དཔེ་ཆ་ཟིག་བལྟས་ད་བཏང་ནས་མུ་མཐུད་དུ་རང་ཉིད་ལ་མཐོར་འདེགས་བཟོ་བ་དང་། རང་ཉིད་ཀྱི་ཤེས་བྱའི་སྒྲིག་གཞི་དེ་འཛོམས་པོ་ཟིག་གི་གཏོང་རྒྱུ། ད་འདི་ཅན་པོ་འདི་ད་ཕྱིར་ད་ཇེ་ཉུང་ང་འགྱོ་ད་ནི་རེད། ད་མི་རིགས་ད་འདི་རེད། འདི་མི་བསམ་པའི་འཚོ་བ་རྒྱབ་ཏུ་འདོར་ཞིང་མི་རིགས་ཀྱི་ལོ་རྒྱུས་ཀྱི་གནས་བབ་དང་འཕེལ་རྒྱས་ལ་དོ་སྣང་དང་སེམས་ཁུར་མི་བྱ་བའི་སྣང་ཚུལ་ངན་པ་འབྱུང་བཞིན་ཡོད་གི། དེས་ན་ད་འདི་ཕྱིར་བོད་ཀྱི་སྤྱི་ཚོགས་ཀྱི་འཕེལ་ཕྱོགས་ཟིག་རེད། སྤྱི་ཚོགས་ཀྱི་འཕེལ་ཕྱོགས་ཀྱི་སོང་ན་ད། དངོས་པོ་ལ་སྐྱབས་སུ་འགྲོ་བ། མི་རིགས་ཀྱི་ལོ་རྒྱུས་ཀྱི་གནས་བབ་ལ་སེམས་ཁུར་མི་བྱེད་པ། བསམ་པའི་འཚོ་བ་རྒྱབ་ཏུ་འདོར་བ། ད་འདི་མོ་གི་སྣང་ཚུལ་ངན་པ་ཟིག་འབྱུང་གི་འདུག་ནི་རེད། འདི་ད་དུས་རབས་གསར་བའི་ནང་གི་ཉེན་ཚབས་གསར་བ་ཟིག་རེད། དེ་ན་གོ་རྒྱུ་གོ་མ་རེད་ལ། དུས་རབས་གསར་བ་ནང་གི་ཉེན་ཚབས་གསར་བ་ཞིག་རེད། དེ་ན་དེ་རྩོམ་པ་པོ་གི་ཚོར་བ་རྣོན་པོ་གི་ཁ་གི་དུས་རབས་གསར་བའི་ནང་གི་ཉེན་ཚབས་གསར་བ་འདི་ངོས་བཟུང་ད་བཏང་ནས་ད་བོད་མི་རིགས་ལ་ཉེན་བརྡ་གསར་བ་ཟིག་བཏང་ནི་རེད། འདི་ཁུ་གི་བསམ་བློ་གི་དོན་སྙིང་རེད། རྩོམ་འདིས་ར་བོད་ཀྱི་སྤྱི་ཚོགས་དང་བོད་ཀྱི་ལོ་རྒྱུས་ཀྱི་འཕེལ་རྒྱས་བཤད་ནི་རེད། བོད་ཀྱི་སྤྱི་ཚོགས་དང་བོད་ཀྱི་ལོ་རྒྱུས་ཀྱི་འཕེལ་རྒྱས་བཤད་དུས་ད་ཚོ་རྩོམ་པ་པོ་གི་བསམ་བློ་དེ། བོད་ཀྱི་སྲོལ་རྒྱུན་རིག་གནས་ཀྱི་རྙིང་ཞེན་གྱི་བསམ་བློ་དང་བག་འཁུམས་ཀྱི་བསམ་བློ་ལྟ་བུ་དེ་མོ་ཟིག་གི་སྟེང་ན་བཤད་གི་མེད་གི། ཁུ་གི་བཤད་གོ་ནོ་གི་བོད་མི་རིགས་ཀྱི་འཕེལ་རྒྱས་དེ་གཙོ་བོ་ད་ལྟ་གི་ད་གི་དུས་སྐབས་གསར་བ་གི་ནང་གི་ཉེན་ཚབས་གསར་བ་ཟིག་ར་ཡང་ན་གནད་དོན་གསར་བ་ཟིག་གི་སྟེང་ན་བཤད་གོ་གི། དེ་ད་ཁུ་གི་ཆི་ཟེར་ན་བསམ་བློ་རང་བཞིན་ཡོད་ས་བོ་རེད། རྩོམ་གི་བཟང་ཆ་བོ་ར་དེ་ན་ཡོད་གོ་ནི་རེད། ད་ལྟ་གི་སྤྱི་ཚོགས་གི་ངོས་ན་ཡང་སེམས་ཁུར་ཡེད་རྒྱུ་ཟིག་ཡོད་གི། དེ་ད་བོད་མི་རིགས་ལ་ད་ཁུ་གི་ཉེན་བརྡ་ཟིག་བཏང་ནི་རེད་ཡ། འདི་ཁུ་གི་རྩོམ་གྱི་བསམ་བློ་རང་བཞིན་རེད། ཡ་དེས་ན་ད་འུ་ཆོས་འདི་གསུམ་པ་བསམ་བློ་རང་བཞིན་ར་ད་ཚར་སོང་ནི་དེ་མོ་ཟིག་གི་ཆུང་ནི་བྱས། ད་རྩོམ་གི་སྒྱུ་རྩལ་གྱི་ཁྱད་ཆོས་བཤད་ཡ། སྒྱུ་རྩལ་གྱི་ཁྱད་ཆོས་ལ་འདི་མོ་བཞི་ཡོད་གི། དང་པོ་ སེམས་ཚོར་མཚོན་པ་ལ་དམིགས་ཏེ་ཕྱི་དོན་ལ་གསར་སྒྲིག་བྱས་པས་ཕྱི་དོན་གསར་རྫོགས་སུ་དཔྱད་རྩོམ་བྱ་བ་བཏང་སྙོམས་སུ་བསྐྱུར་བ། གཉིས་པ། མི་སྣའི་ནང་སེམས་ཀྱི་ཚོར་བ་སྟུག་པོར་མཚོན་ཡོད་པས་བོད་ཀྱི་སེམས་ཁམས་གཙོ་བོར་མཚོན་པའི་བརྩམས་སྒྲུང་ཐོག་མའི་གྲས་སུ་གྱུར་ཡོད། གསུམ་པ། སེམས་ཚོར་གྱི་ནང་དོན་ལ་ལོ་རྒྱུས་ཀྱི་ནང་དོན་དང་འགལ་བ་དྲག་པོར་ཡོད་པ། བཞི་བ། ཡུལ་ལྗོངས་བཀོད་འབྲི་ཡིས་རྩོམ་ལ་ཁ་དབུགས་སྟུག་པོ་བསྐྱེད་ཡོད་པ། འདི་མོ་ཁྱད་ཆོས་བཞི་བཤད་གོ་ཡ། ཡ་ད་འདི་དང་པོ་འདི་རྩོམ་གྱི་འབྲི་ཐབས་ཀྱི་ཆ་ནས་བཤད་ནི་རེད། ད་འདི་ནང་ན་འུ་ཟིག་མིང་བརྡ་གསར་བ་ཟིག་སྐོར་ཟིག་ཡོད་གི་ཡ། འདི་སེམས་ཚོར་ཟེར་གོ་ནོ། ཕྱི་དོན་ཟེར་གོ་ནོ། བསྐྱར་མཚོན་ཟེར་གོ་ནོ། ཨོ་ཡ་ད་ད་རུང་གསར་སྒྲིག་ཟེར་གོ་ནོ། གསར་སྒྲིག་དེ་འུ་ཆོས་ཉིན་གཅིག་གི་ཆོ་འཕྲུལ་སྐོར་བཤད་བཤད་བཏང་ནི་རེད་ར། ཨོ་ད་མིང་བརྡ་འདི་ཚོ་གི་ཙིག་ཟིག་གལ་ཆེ་བ་ཏག་ཏག་རེད། བོད་གི་མ་གཞི་ནས་ཡོད་པའི་སྐད་ཆ་ཏག་ཏག་མ་རེད། སྐད་ཆ་གསར་བ་རེད། ད་ཕྱི་དོན་ཟེར་གོ་ནོ་འདི་རྒྱ་ཡིག་གི་སྟེང་གི་སྦྱར་སོང་ན་客观ཟེར་གོ་ག་དེ་སྦྱར་བཤད་ནི་རེད། ཨ་ཡ་客观客体། དེ་སྦྱར་བཤད་ནི་རེད། ཡ་དེ་སེམས་ཚོར་ཟེར་གོ་ནོ་སེམས་ཀྱི་ཚོར་བ་རེད། དེ་འུ་ཟིག་ཙིག་ཟིག་གོ་ག་ཚ་ནི་རེད་ཡ། ད་འདི་ན་བསྐྱར་མཚོན་ཟེར་གོ་ནོ་འདི། ད་རྩོམ་རིག་ག་སྦྱངས་ནི་ཟིག་ན་བསྐྱར་མཚོན་ཚང་མ་གོ་མྱོང་ནི་རེད། རྩོམ་འབྲི་བ་དེ་ལ་འབྲི་ཐབས་མཐར་གཏུགས་ན་གཉིས་ཡོད་གི། གཅིག་བསྐྱར་མཚོན་ཡིན་ནི་རེད། གཅིག་མཚོན་པ་ཡིན་ནི་རེད། རྒྱ་ཡིག་གི་སྟེང་གི་བཤད་ན་བསྐྱར་མཚོན་ཟེར་གོ་ནོ་再现ཟེར་གོ་ནོ་དེའི་དོན་རེད། དེ་འཕྲོ་གི་ད་འུ་ཟིག་再现ཟེར་ནི་ཟིག་ར་表现ཟེར་ནི་ཟིག་འབྲི་སྲོལ་གཉིས་ཡོད་གི་མོ་རེད་ལ། དེ་བསྐྱར་མཚོན་ཡིན་ད་ཚོ་ངེས་པར་དུ་ཕྱི་དོན་ཟེར་གོ་ནོ་ག་ན་འབྲེལ་འདུག་ནི་རེད། བསྐྱར་མཚོན་གི་ཆི་གོ་ནི་ཟེར་ན་ད་ཕྱི་དོན་དེ་ད་གསལ་ཞིང་རྫོགས་པར་མཚོན་པ་དེ་མོ་ཟིག་ཡིན་དགོས་ནི་རེད། ད་འུ་ཆོས་འདི་དཔེ་ཟིག་འཇོག་རྒྱུ་ན་སྤྲུལ་སྐུ་ལྟ་བུ་ཟིག་མཚོན་ན། ཨ་ཡ། ཨ་ཁུ་ཉི་མ། དེ་མ་རེད། སྤྲུལ་སྐུ་དེ་ཨ་ཁུ་ཉི་མ་སང་ཆི་ག་ཡོང་གི། དེའི་རྣམ་པ་དེ་འུ་ཟིག་ཕྱི་དོན་རེད་མོ་ར། དེ་ཟེར་ན་གོ་རྒྱུ་རེད་པ། ཁྱོད་འགྲོ་བ་ཟིག་ག་ཟིག་ན་ཡོང་གོ་གི་ན་ཁྱེད་གཉིས་ཀི་རིག་ནོ་དེ་ཕྱིར་ཕྱི་དོན་ཡོང་གོ་ནི་རེད་མོ། ད་客观ཟེར་གོ་ནོ་དེ་མོ་ཟིག་གི་དོན་རེད་ཡ། འོ་ན་སྤྲུལ་སྐུའི་ནང་མཚོན་ན་དེ་རེད་མོ། ཁུ་གི་བུ་རྡོ་རྗེ་ཟེར་གོ་ནོ་དེ་སྤྲུལ་སྐུ་ཟེར་གོ་ནོ་དེ་ཐོག་མ་ཁྱེར་ཡོང་ནི་རེད་མོ་ར། ཁྱེར་ཡོང་ན་ད་རྩོམ་ད་གི་དེ་རྩོམ་གི་ནང་ན་ད་སྤྲུལ་སྐུ་དེ་ཆི་མོ་ཟིག་རེད་ཟེར་ན་ད། གོན་རྒྱུ་ཡིན་ན་དེ་ཚ་ལན་སེ་རོ་ཟིག་གོན་ཡོང་ནོ། ཁུ་གི་སྐྱིལ་ཀྲུང་བྱ་གོ་ནོ། སྐྱིལ་ཀྲུང་བྱས་ན་ཧོང་གི་ཅིག་མི་བདེ་ནོ། དེ་ཚང་མ་ཕྱིར། ཕྱི་རོལ་གྱི་ཆོས་དེ་དག་དེ་རྩོམ་གི་ནང་གསལ་བར་ཇི་མ་ཇི་བཞིན་དུ་འབྲི་བ་རེད། དེ་ཡང་ད་བསྐྱར་མཚོན་ཟེར་གོ་ནི་རེད། ད་གང་ལྟར་ཀྱང་ར་རྩོམ་ཟིག་བྲིས་ན་རྩོམ་དེ་ནང་ན། ཞིབ་འབྲི་ཟིག་མི་གི་གཟུགས་བྱད་འདི་མོ་ཟིག་རེད་ཟིག་མྱི་དེ་ཡིན་ན་དེ་ཟ་མ་ཟ་སོ་འདི་མོ་ཟིག་རེད། དུ་བ་འཐེན་སོ་འདི་མོ་ཟིག་རེད། མྱི་དེ་ཐོད་པ་ན་གཉེར་མ་འདི་མོ་ཡོད་གི་ཟིག་ཕྱི་རོལ་གྱི་རྣམ་པ་དེ་མེ་ལོང་གི་ནང་ཤར་སྟངས་ག་འདྲ་འདྲ་ཟིག་ཡི་གེ་ངོ་འབྲི་གི་བཏང་ནོ་དེ་ཡང་ད་ཕྱིར། ཕྱི་དོན་དེ་ད་རྩོམ་གི་ནང་ན་ཆི་བཞག་ནི་རེད། བསྐྱར་མཚོན་བྱས་བཞག་གི་དེ་ཟེར་གོ་ནི་རེད། བསྐྱར་དུ་རྩོམ་གི་ནང་བྲིས་བཞག་གི། དེའི་དོན་ཡིན་གོ་ནི་རེད་ཡ། དེ་ན་ད་ཕྱི་དོན་དེ་རྩོམ་གི་ནང་ཡིན་ན་དེ་འབྲི་རིས་ད་ཚོ་བསྐྱར་མཚོན་ན་ཆི་འབྲི་རྒྱུ་རེད་ཟེར་ན། གསལ་རྫོགས་ཟེར་ནོ་ཁྱད་ཆོས་ཀ་དགོས་ནི་རེད། གཅིག་ཆི་རེད་ཟེར་ན་ཕྱི་དོན་དེ་གསལ་བར་འབྲི་དགོས་ནི་རེད། དེ་མི་ཚད་གི་ད་ད་རུང་ཆི་རེད་རྫོགས་པར་ཟེར་ནས་ཆ་ཚང་སུ་འབྲི་རྒྱུ་དེ་མོ་ཟིག་ཡིན་དགོས་ནི་རེད། དེ་མྱིང་ང་ཕྱི་དོན་གསལ་རྫོགས་སུ་བསྐྱར་མཚོན་བྱ་བ་དེ་ཟེར། ད་འུ་ཆོས་དཔེ་བརྗོད་ཀྱི་སྟེང་གི་བཤད་རྒྱུ་ན་དོན་གྲུབ་རྒྱལ་གི་རྩོམ་ཕལ་ཆེར་འདི་མོ་ཟིག་ཡིན་ནི་རེད། ད་ས་སྐྱའི་ལྗོན་པའི་མེ་ཏོག་ཟིག་ད་ལྷག་པར་དུ་ཁུ་གི་འཐུས་ཚབ་གི་རྩོམ་ཡིན་རྒྱུ་རེད། ཡ་དེ་ཅན་པོ་དེ་ཕྱི་དོན་གསལ་རྫོགས་སུ་བསྐྱར་མཚོན་བྱ་བ་ཟེར་ནོ་དེ་ཡིན་དགོས་ནི་རེད། འོ་ན་ད་ཚང་གི་རྩོམ་འདི་ཕྱི་དོན་གསལ་རྫོགས་སུ་བསྐྱར་མཚོན་བྱ་བ་བཏང་སྙོམས་སུ་བསྐྱུར་བཞག་པ་འདི་མ་རེད་ཟེར་གོ་ནི་རེད་ཡ། ཕྱི་དོན་དེ་གསལ་རྫོགས་སུ་བསྐྱར་མཚོན་བྱ་བ་མ་རེད། འོ་ན་མིན་ནོ་གི་རྒྱུ་མཚན་ཆི་ནི་ཟེར་ན་རྩོམ་འདིས་སེམས་ཚོར་མཚོན་པ་ལ་དམིགས་ཏེ་ཕྱི་དོན་ལ་གསར་སྒྲིག་བྱས་བཏང་ཟིག་དེ་ཟེར་ནི་རེད། རྩོམ་གི་ནང་ན་མ་གཞི་ཆི་བཞག་གི་ཟེར་ན་ཕྱི་དོན་ལ་གསར་སྒྲིག་བཞག་གི། གསར་སྒྲིག་ཟེར་གོ་ནོ་གསལ་རྫོགས་མ་ཡིན་པ་རེད། གསལ་རྫོགས་གི་ལྡོག་ཕྱོགས་ཕྱི་དོན་ལ་གསར་སྒྲིག་བྱས་བཏང་ཟིག་དེ་ཟེར་གོ་ནི་རེད། ད་ཅི་བཤད་ནོ་དེ་རེད། རྩོམ་གི་ནང་མཚོན་རྒྱུ་ན། དེ་ཡུལ་ལྗོངས་གི་བཀོད་པ་ཟིག་ག་ཁུ་གི་ཡིན་ན་གསལ་བོ་ཟིག་བྲིས་ཡོད་གི་ར་ར། རྩོམ་ཡོངས་སུ་རྫོགས་པ་མཚོན་རྒྱུ་ན་གཏམ་རྒྱུད་གསལ་རྫོགས་ཟིག་མ་རེད་མོ་རེད། དེ་ཟེར་ན་གོ་རྒྱུ་རེད་པ། ཨ་ཡ། དེ་མྱི་གི་རྩོམ་གྱི་མི་སྣ་དེ་ལ་ལབ་བརྗོད་བྱེད་པ་དང་། དེ་ནས་གང་ཐོན་བཏང་ཟིག་ན། ཁྱིམ་མཚེས་ཟླ་སྒྲོན་གི་དཔེ་ཆ་གཡར་ནི་ཟིག་ག་ཐོན་བཏང་ནི་རེད། དེའི་ཐོག་ཁ་ནས་ཆི་ཟིག་བྲིས་བཞག་གི་ཟེར་ན། བུ་སྟོན་གི་སྟོན་མོ་གི་རྣམ་པ་ཟིག་བྲིས་བཞག་གི་མོ། འོ་ན་ཁྱིམ་མཚེས་ཟླ་སྒྲོན་གི་དཔེ་ཆ་གཡར་ནོ་ར་བུ་སྟོན་གི་ཉི་མ་ཁི་གཉིས་ཀ་ད་གི་གཏམ་རྒྱུད་གི་ངོས་བཤད་ཀྱི་ན་འབྲེལ་བ་ཡོད་ནི་མ་རེད། དེ་མི་ཟིག་གི་ད་ཅི་བཤད་ནོ་འཚོ་བ་གི་རེད། དེ་དུམ་བུ་གཉིས་རེད། དེ་ནི་ད་གི་ད་རྩོམ་གི་ནང་དུ་ན་ཕྱི་དོན་གསལ་རྫོགས་སུ་མཚོན་པ་མ་རེད། འོ་ན་ཕྱི་དོན་ལ་ཆི་བཏང་ཟིག་གི་གི་གསར་སྒྲིག་ཕྱི་དོན་གི་ཡིན་ན་དེ་གསལ་བ་དང་ཆ་རྫོགས་པ་དང་མགོ་རྔ་རྒྱུན་གཅིག་ཏུ་འབྲེལ་འདུག་ནོ་དེ་རྩོམ་གི་ནང་ན་ཆི་བཞག་གི་གཏོར་བཞག་གི། དེའི་དོན་ལ་ད་ཡིན་ན་ཕྱི་དོན་ལ་གསར་སྒྲིག་བྱས་པ་དེ་ཟེར་ནི་རེད། འོ་ན་ཕྱི་དོན་ལ་གསར་སྒྲིག་དགོས་ནོ་གི་དམིགས་ཡུལ་ཆི་རེད། སེམས་ཚོར་མཚོན་པ་ལ་དམིགས་བཏང་ནི་རེད། ད་དེ་ཤེས་དགོས་ནི་རེད། ཨོ་ཡ། སེམས་ཀྱི་ཚོར་བ། རྩོམ་པ་པོ་ལ་ཡིན་ན་དེ་ཁེར་ཧྲེང་གི་སེམས་ཀྱི་ཚོར་བ་ཟིག་ར། སེམས་ཁྲལ་གི་སེམས་ཀྱི་ཚོར་བ་ཟིག་གོ་མོ། དེ་མཚོན་པ་ལ་གཙོ་བོ་དམིགས་བཏང་ད་རྩོམ་གི་ཆི་བཏང་ཟེར་ན་གཏམ་རྒྱུད་ཆ་ཚང་ཟིག་རྩོམ་གི་ནང་མ་བྲིས་ཟིག་ད་མདོར་བསྡུས་ན་དེ་རེད། ཨོ་ཡ། འདི་ཁུ་གི་འབྲི་ཐབས་གི་ངོས་བཤད་ན་ར། དེ་འཕྲོ་ད་གཉིས་པ། མི་སྣའི་ནང་སེམས་ཀྱི་ཚོར་བ་སྟུག་པོར་མཚོན་ཡོད་པས་བོད་ཀྱི་སེམས་ཁམས་གཙོ་བོར་མཚོན་པའི་བརྩམས་སྒྲུང་ཐོག་མའི་གྲས་སུ་གྱུར་ཡོད། བོད་ཀྱི་རྩོམ་དུ་མ་གཞི་ནས་ སེམས་ཀྱི་ཚོར་བ་མཚོན་པའི་རྩོམ་མིན་ནི་རེད། བོད་ཀྱི་རྩོམ་དེ་སྤྱིར་བཏང་གི་ཆི་མོ་ཟིག་རེད་ཟེར་ན་དེ་གཏམ་རྒྱུད་ཀྱི་བྱུང་རིམ་གཙོ་བོར་བྱས་བཏང་ནི་རེད། ད་ཅིག་གི་བཤད་གོ་ནོ་གི་ཕྱི་དོན་དེ་གསལ་རྫོགས་སུ་མཚོན་པ་ཟེར་ནོ་ག་གཙོ་བོ་ཡིན་བཏང་ནི་རེད། རྩོམ་མ་བལྟས་སོང་ན་རྩོམ་གི་ནང་ན་མྱི་གི་འགུལ་སྐྱོད་དེ་མང་ནི་རེད། འོན་ཀྱང་མི་སྣ་གི་སེམས་གི་གཏིང་དང་མི་སྣ་གི་སེམས་གི་རྣམ་འགྱུར་ཞིབ་ཅིང་ཕྲ་བ་དེ་བོད་ཀྱི་རྩོམ་གི་ནང་ན་བྲིས་བཞག་ནི་ཤིན་ཏུ་ཉུང་ནི་རེད། ད་འུ་ཆོས་སྔོན་ན་བཤད་དུས་ད་ཚོ་ར་ད་ཐུག་སའི་བརྩམས་སྒྲུང་འགའ་ཟིག་བཤད་ནི་རེད་ར། མི་སྣ་གི་ནང་གི་སེམས་གི་སྟེང་ང་ཙི་གེ་ཟིག་སོང་ནོ་ཟེར། ཤ་དང་རུས་པའི་བརྩེ་དུང་རེད། ཤ་དང་རུས་པའི་བརྩེ་དུང་གི་མི་སྣ་གི་སེམས་ཀྱི་ཚོར་བ་དེ་བྲིས་བཞག་ནོ་སྟབས་ཀྱིས་ད་རྩོམ་དེ་དོན་གྲུབ་རྒྱལ་གི་རྩོམ་གི་ངོས་བཤད་ཀྱི་ན་ར་ཁི་གེ་ཐུན་མོང་མ་ཡིན་པ་ཟིག་རེད། དོན་གྲུབ་རྒྱལ་གི་རྩོམ་ཐུན་མོང་གི་ཆ་ནས་བཤད་ཀྱི་ན་མི་སྣ་གི་ནང་སེམས་ཀྱི་སྟེང་ང་ཞུགས་ནི་ཟིག་ཡིན་ནི་མ་རེད། ཁི་གེ་གཙོ་བོ་ཆི་འབྲི་རྒྱུ་རེད། ཕྱི་དོན་དེ་འབྲི་རྒྱུ་རེད་ད། མྱི་ཟིག་ཡོང་ནོ་ར་ཡོང་ངེ་ཙོག་ནོ་ར་དེ་ནས་ཇ་ཟིག་འཐུང་ནོ་ར། དེའི་གཏམ་རྒྱུད་དེ་གསལ་བ་དང་ཆ་རྫོགས་ཀྱི་ངོས་གི་འབྲི་རྒྱུ་དེ་དོན་གྲུབ་རྒྱལ་གི་མ་གཞི་ནས་འབྲི་སྲོལ་དེ་མོ་ཟིག་ཡིན་དགོས་ནི། དེ་ནོ་ད་གི་ད་དོན་གྲུབ་རྒྱལ་དང་བཅས་པའི་བོད་ཀྱི་རྩོམ་རིག་གསར་བ་གི་ངོས་བཤད་ཀྱི་ན་སྤྱིར་བཏང་གི་བཤད་ཀྱི་ན་ཕྱི་དོན་གྱི་ཆ་དེ་གཙོ་བོར་གཞོལ་བ་རེད་མ་གཏོགས་མི་སྣ་གི་ནང་སེམས་ལ་གཞོལ་བ་དེ་ཉུང་ཉུང་ཡིན་ནི་རེད། རེ་གཉིས་ཡིན་ནི་རེད། དེས་ན་ད་ད་ཚང་གི་རྩོམ་འདིས་མི་སྣ་གི་ནང་སེམས་ཀྱི་ཚོར་བ་དེ་མཚོན་པ་གཙོ་བོར་བཟུང་བཏང་ན་ད་རྩོམ་འདི་བོད་ཀྱི་རྩོམ་རིག་གསར་བ་གི་ལོ་རྒྱུས་ངོས་བཤད་ཀྱི་ན་ཆི་མོ་ཟིག་གི་གྱུར་འདུག་གི་ཟེར་ན་ད་བོད་ཀྱི་སེམས་ཁམས་གཙོ་བོར་མཚོན་པའི་བརྩམས་སྒྲུང་ཐོག་མའི་གྲས་སུ་གྱུར་ཡོད་གི་དེ་ཟིག་བཤད་གོ་ནི་རེད། ཡ། ད་འདི་བར་འདི་ན་ཁྱོད་རྩོམ་རིག་གི་ཤེས་བྱ་སོང་ན་ཤེས་རྒྱུ་མང་ནི་རེད། རྩོམ་དེའི་ཕྱི་དོན་མཚོན་པ་ར་ཡོད་ནི་རེད། མི་སྣ་གི་ནང་སེམས་ཀྱི་ཚོར་བ་མཚོན་པ་ར་ཡོད་ནི་རེད། དེས་ན་ད་བོད་ཀྱི་རྩོམ་མ་དེ་སོང་ན་སྤྱིར་བཏང་གི་ད་བཤད་ནོ་དེ་རེད། མི་སྣ་གི་ཡིན་ན་དེ་ཕྱི་གི་རྣམ་འགྱུར་མཚོན་པ། ཕྱི་གི་བྱ་བྱེད་མཚོན་པ། ཕྱི་དོན་མཚོན་པ་དེ་གཙོ་བོ་ཡིན་གི་ད་འོ་ནི་རེད། མི་སྣ་གི་ནང་སེམས་ཀྱི་ཚོར་བ་མཚོན་པ་ཉུང་ཉུང་རེད། ན་མི་སྣ་གི་ནང་སེམས་ཀྱི་ཚོར་བ་མཚོན་པ་དེ་ཆི་མོ་ཟིག་ཡིན་གྱི་རེད་ཟེར་ན་ད་གཅིག་དེ་རིང་འུ་ཆོས་བཤད་གོ་ནོ་ང་དང་ནུབ་ཁ་དེ་བལྟས་ན་ད་ཅིག་ཤེས་དགོས་ནི་རེད། དེ་འཕྲོ་གི་ད་ལྷག་པར་དུ་འདིའི་གཞུག་མའོ། མོག་མོག་གི་ནུབ་ཁའི་ཉི་མ་ཟེར་གོ་དེ་བལྟས་ར་ད་ལྷག་པར་དུ་མི་སྣའི་ནང་སེམས་ཀྱི་ཚོར་བ་མཚོན་པ་ཟེར་ནོ་ར་ཕྱི་དོན་མཚོན་པ་ཟེར་ནོ་གཉིས་ཀ་མི་འདྲ་ནོ་ཁྱད་པར་དེ་ད་ཤེས་ཐུབ་ནི་རེད། དོན་གྲུབ་རྒྱལ་གི་རྩོམ་ས་སྐྱའི་ལྗོན་པའི་མེ་ཏོག་ལྟ་བུ་ཟིག་ར་ང་དང་ནུབ་ཁ་ཟེར་ནོ་ར་ཡང་ན་མོག་མོག་གི་ནུབ་ཁའི་ཉི་མ་ཟེར་ནོ་རྩོམ་དེ་ཕྱོགས་གསུམ་པོ་ཞེས་གཅིག་ཀློག་ར་ད། རྩོམ་གཉིས་ཀྱི་ཁྱད་པར་དེ་ཤེས་ཐུབ་ནི་རེད། ཕྱི་དོན་མཚོན་པ་དག་ཆི་མོ་ཟིག་རེད། མི་སྣ་གི་ནང་སེམས་ཀྱི་ཚོར་བ་མཚོན་པ་དག་ཆི་མོ་ཟིག་རེད། ཞེས་ཙིག་ཙིག་ཤེས་ཐུབ་ནི་རེད། འདི་ཚང་མ་རྩོམ་རིག་ཁྲིད་ན་རྩོམ་རིག་བརྩམས་ཆོས་ལ་ལྟ་རྒྱུ་ད་ཤིན་ཏུ་གལ་ཆེ་བ་རེད་ཟེར་གི་འདུག་ནོ་རྒྱུ་མཚན་ད་འདི་མོ་ཟིག་ཡིན་ནི་རེད། རྩོམ་རིག་གི་གཞུང་ལུགས་ཀྱི་སྐད་ཆ་གང་དང་གང་ཟིག་ཡིན་ན་ར་ཁི་གེ་རྩོམ་རིག་གི་རྨང་གཞི་ཟིག་ཡོད་ནི་རེད། ལག་ལེན་གི་སྟེང་ནས་བྱུང་བ་ཡིན་ནི་རེད། རྩོམ་རིག་བརྩམས་ཆོས་མང་ཟིག་མ་བལྟས་ཀྱི་རྩོམ་རིག་གི་སྐད་ཆ་གང་ཟིག་བཤད་ན་ར་ད་ལྟ་འུ་ཟིག་སྤྱི་མཚན་ཟིག་ལྐོག་གྱུར་ཟིག་ཡིན་ནི་རེད། ཡ་དེ་ར་དེ་ནོ་ད་ཁོ་ཆོ་ངས་བལྟས་ན་ཆེས་དཔེ་ཀློག་གི་སྟེང་ན་ཞན་ཆ་ཟིག་ཡོད་གི་ཟིག་ཞན་ཆ་གང་རེད་ཟེར་ན་ད་རྩོམ་རིག་བརྩམས་ཆོས་བལྟས་མེད་གི་ད་དེ་རེད། དེ་རྩོམ་རིག་བརྩམས་ཆོས་མ་བལྟས་ན་ད་འདིའི་ཁྱད་པར་འདི་སྐད་ཆ་བཤད་ནོ་ཤེས་ནི་མ་རེད་ད། ཕྱི་དོན་མཚོན་པ་དང་ནང་སེམས་ཀྱི་ཚོར་བ་མཚོན་པ་ཟེར་ནོ་འུ་ཆོས་འདིའི་སློབ་ཁྲིད་ཟིག་གི་སྟེང་གི་བཤད་རེས་ཤེས་ཐུབ་ནི་མ་རེད། ཡ་དེ་རེད། ད་འདིའི་ནང་གི་གཙོ་བོ་བཤད་རྒྱུ་རྩོམ་འདི་སེམས་ཀྱི་ཚོར་བ་མཚོན་པ་གཙོ་བོ་ཡིན་པ་དེ་གཅིག་རེད། དེ་འཕྲོ་ད་སེམས་ཀྱི་ཚོར་བ་མཚོན་པ་གཙོ་བོ་ཡིན་ནོ་སྟབས་ཀྱིས་ད་རྩོམ་ལ་མཚོན་རྒྱུ་ན་བོད་ཀྱི་རྩོམ་རིག་གསར་བ་ངོས་ནས་བཤད་རྒྱུ་ན་ད་སེམས་ཁམས་མཚོན་པའི་བརྩམས་སྒྲུང་ཐོག་མ་གི་གྲས་སུ་གྱུར་འདུག་གི་དེ་རེད། ད་གཅིག་རེད། དེ་འཕྲོ་གི་གསུམ་པ། སེམས་ཚོར་གྱི་ནང་དོན་ལ་ལོ་རྒྱུས་ཀྱི་ནང་དོན་དང་འགལ་བ་དྲག་པོར་ཡོད་པ། འདི་ཡང་འུ་ཟིག་ཁི་གེ་སྐད་ཆ་འདི་བཤད་རྒྱུ་དེ་རྒྱུ་མཚན་ཟིག་ཡོད་ནི་རེད། སྤྱིར་བཏང་གི་འུ་ཆོའི་མི་རིགས་གང་ཟིག་ག་མཚོན་ན་ར་སེམས་ཀྱི་ཚོར་བ་མཚོན་པ་གཙོ་བོ་རེད་དེ་ཟེར་བཏང་ན་སེམས་ཀྱི་ཚོར་བ་དེའི་ནང་དོན་དེ་ལོ་རྒྱུས་དང་འབྲེལ་བ་ཡོད་ན་ར་ཆོག་ནི་རེད། ལོ་རྒྱུས་དང་འབྲེལ་བ་མེད་ན་ར་ཆོག་ནི་རེད། སྤྱིར་བཤད་ན་སེམས་ཀྱི་ཚོར་བ་མཚོན་པའི་བརྩམས་སྒྲུང་ཟིག་རེད་དེ་ཟེར་བཏང་ན་ད་ལོ་རྒྱུས་ཀྱི་ནང་དོན་དང་ཕལ་ཆེར་ཡིན་ན་འབྲེལ་བ་ཆེན་པོ་ཡོད་ནི་མ་རེད། དེ་ཟེར་ན་འདི་ལོ་རྒྱུས་ཀྱི་ནང་དོན་ཟེར་ན། འུ་ཆོས་སྔ་ན་ར་བཤད་ནོ་དེ་རེད། འདི་ལོ་རྒྱུས་ཟེར་གོ་ནོ་དེ་བོད་ཀྱི་གོ་བ་སྟེང་གི་ལོ་རྒྱུས་མ་རེད། བོད་ཀྱི་གོ་བ་སྟེང་གི་ལོ་རྒྱུས་ན་འདས་ཟིན་པའི་ལོ་རྒྱུས་ཡིན་ནི་རེད་ད། རྒྱལ་པོ་ཁྲི་སྲོང་ལྡེ་བཙན་དེ་ཡོད་ཟེར་ལོ་གང་གི་སྟེང་ང་ཁྲི་ལ་བསྡད་པ་རེད། སྲོང་བཙན་སྒམ་པོ་ལོ་དེའི་ཁྲི་ལ་བསྡད་པ་རེད། བོད་ལ་ཡིན་ན་དེའི་བསྟན་པ་ཕྱི་དར་གི་འགོ་ནམ་ཟིག་ག་ཚུགས་ནི་རེད། འུ་ཚོས་བོད་ཀྱི་ལོ་རྒྱུས་དེ་མོ་ཟིག་ག་ངོས་འཛིན་དགོས་ག་འདས་ཟིན་པའི་བྱུང་བ་རེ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 ་དེ་ད་ཡིན་ན་འུ་ཆོས་ལོ་རྒྱུས་དེ་ཟེར་གོ་ནི་རེད། སྤྱིར་བཏང་གི་ཡིན་ན་དེའི་ལོ་རྒྱུས་མཚན་ཉིད་རིག་པ་ཟེར་རྒྱུ་འདི་ངས་བཤད་ཀྱི་ན་ལོ་རྒྱུས་ཀྱི་གོ་བ་དེ་འདས་ཟིན་པའི་དོན་དག་ཟིག་མ་རེད། ལོ་རྒྱུས་ཟེར་གོ་ནོ་དེ་ཆི་ཡིན་གོ་ནི་རེད་ཟེར་ན། མི་རིགས་ཀྱི་སྤྱི་ཚོགས་དེ་ལ་འཕེལ་རྒྱས་བྱུང་བ་དེ་ད་ཡིན་ན་ལོ་རྒྱུས་ཟེར་ད་དེ་གོ་དགོས་ནི་རེད། ལོ་རྒྱུས་ཟེར་གོ་ནོ་ཡིན་ན་འདས་པ་ཁོ་ན་ཟིག་གོ་རྒྱུ་མ་རེད། ད་གི་དེ་གང་ལྟར་ཀྱང་ར་ད་གི་ལོ་ཚིགས་ཀྱི་ངོས་ནས་བཤད་ཀྱི་ན་ཁི་གེ་འགྱུར་ལྡོག་མ་བྱུང་ན་དེ་མ་གཞི་ནས་ལོ་རྒྱུས་མ་རེད་ད། ལོ་རྒྱུས་མ་འཕེལ་ཚིགས། ལོ་རྒྱུས་ཟེར་གོ་དེ་ར་ཚོ་ཆི་ཟེར་ན་དེ་འགྱུར་བ་ཡིན་གོ་ནི་རེད། ན་ནིང་ང་བལྟས་ན་དོ་ཚིགས་མི་འདྲ། དོ་ཚིགས་ང་བལྟས་ན་གཞུག་གི་མི་འདྲ་ན་ད་ཆི་རེད། ད་ལོ་རྒྱུས་རེད། ལོ་རྒྱུས་ཟེར་གོ་ནོ་སྤྱིར་བཏང་གི་བཤད་ཀྱི་ན་འཕོ་འགྱུར་གི་ངང་གི་གོ་བ་ལེན་གོ་ནི་རེད། དེ་ན་ད་འུ་ཆོས་ད་བཤད་ནོ་དེ་ལོ་རྒྱུས་མཚན་ཉིད་རིག་པ་ལི་ཧྲི་ཀྲེ་ཤུའེ་ཟེར་ནོ་བཤད་ནོ་ཟེར་ན། ལོ་རྒྱུས་འདི་ཆི་གི་འཕེལ་རྒྱས་སུ་འགྱོ་གོ་ནི་རེད། ད་ཐུག་སེ་ཡིན་ན་འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་འདི་ ཆེས་འཕེལ་རྒྱས་སུ་སོང་ཟིག་ཁི་གེ་ཉིད་ལ་ལོ་ཚིགས་ཀྱི་ལོ་རྒྱུས་དེ་མ་རེད་ཡ། འཕེལ་རྒྱས་ངོས་ནས་བཤད་རྒྱུ་དེ་མོ་ཟིག་ཡིན་ནི་རེད། དེ་ན་ད་འདི་ནས་ར་དེ་རེད། ལོ་རྒྱུས་ཀྱི་ནང་དོན་ཟེར་གོ་ནོ་ད་བོད་ཀྱི་ལོ་རྒྱུས་ངོས་བཤད་རྒྱུ་ན། ད་ཙང་གི་ང་དང་ནུབ་ཁ་ཟེར་གོ་ནོ་གི་རྩོམ་གི་སེམས་ཚོར་དེ་ལ་ཆེ་ཡོད་གི། ལོ་རྒྱུས་ཀྱི་ནང་དོན་ཡོད་གི། འདི་ཚང་མ་ཆེས་གོ་དགོས་ནི་རེད་ཡ། འོ་ན་ཐོག་མར་འདི་ནས་བཤད་རྒྱུ་ན་རྩོམ་གྱི་མི་སྣ། དེ་ད་ཙང་གི་ང་དང་ནུབ་ཁ་ལ་མཚོན་རྒྱུ་ན་སེམས་ཚོར་མཚོན་ཡོད་གི་ཟེར་ནོ། རྩོམ་གྱི་མི་སྣ་གི་སྟེང་གི་སེམས་ཚོར་ཆི་རེད། རྩོམ་འདིའི་ནང་ན་བྲིས་ཡོད་ནོ་གི་མི་སྣ་གི་སེམས་ཚོར་ཆི་ཟིག་རེད། ཁེ་ཧྲང་རེད་མོ་རེད། ཁེ་ཧྲང་གཅིག་ཡིན་ནི་རེད། ཁེ་ཧྲང་གི་མི་ཚད་ད་ད་རུང་ཡིན་ན་སེམས་ཁྲལ་ཟེར་གི་ཡ། འོ་ཆེ་དེ་ང་ན་མ་བྲིས་ནི་རེད་མ་གཏོགས། ཁི་གི་སེམས་ཚོར་དེ་དོན་གྱིས་ཆི་རེད་ཟེར་ན་ཁི་གི་སེམས་ཚོར་དེ་འོ་ཡ། ད་གི་དེ་ཡོད་ཟེར་སེམས་ཁྲལ་ཟིག་ར། འོ་ད་གི་ཁེ་ཧྲང་ཟིག་རེད། འདི་གཉིས་ཀ་ད་ཁི་གི་མི་སྣ་གི་སེམས་ཚོར་ཡིན་དགོས་ནི་རེད། མི་སྣ་གི་སེམས་ཀྱི་ཚོར་བ་དེ་ལ་མང་ནི་རེད། ཤ་དང་རུས་པའི་བརྩེ་དུང་ལྟ་བུ་ཟིག་མཚོན་རྒྱུ་ན་སེམས་ཚོར་རེད་མོ་ར། མི་སྣ་གི་སེམས་ཀྱི་ཚོར་བ་དེ་བྲིས་ཡོད་གི་མོ་ར། དེ་ཟེར་ན་གོ་གི་མོ་ར། ཤ་དང་རུས་པའི་བརྩེ་དུང་གི་དོན་གྲུབ་རྒྱལ་གི་རྩོམ་ལ་མཚོན་རྒྱུ་ན། མི་འདྲ་བའི་ཁྱད་པར་ཟིག་ནོ་མི་སྣ་གི་སེམས་ཀྱི་སྟེང་ཞུགས་སོང་ཟིག་དེ་ཟེར་ཡོད་མོ་ར། འོ་ན་ཤ་དང་རུས་པའི་བརྩེ་དུང་ལ་མཚོན་རྒྱུ་ན་ར་སེམས་ཚོར་བྲིས་ཡོད་ནི་རེད་ན་ཁི་གི་སེམས་ཚོར་གྱི་ནང་དོན་ཆི་རེད། ཨོ་འགྱོད་གདུང་རེད། ཨོ་ཡ། འགྱོད་གདུང་རེད། འགྱོད་གདུང་དེ་གང་ལས་བྱུང་བ་རེད། མི་ཆོས་ཀུན་སྤྱོད་ལས་བྱུང་བ་རེད་རེད། དེ་ན་ད་ཁི་གི་སེམས་ཚོར་གྱི་ནང་དོན་དེ་ཆི་རེད། མི་ཆོས་ཀུན་སྤྱོད་ཀྱི་ནང་དོན་རེད་དེ་ཟེར་གོ་ནི་རེད། ཤ་དང་རུས་པའི་བརྩེ་དུང་ལྟ་བུ་ཟིག་མཚོན་ན། འོ་ན་ད་ཙང་གི་ང་དང་ནུབ་ཁ་ལ་མཚོན་རྒྱུ་ན་ཁི་གི་སེམས་ཚོར་གྱི་ནང་དོན་ཆི་རེད། ལོ་རྒྱུས་ཀྱི་ནང་དོན་རེད། དེ་ཟེར་ན་ད་གོ་རྒྱུ་ཟེར་གོ་ནི་རེད། ཨོ་ཡ། ངི་མོ་གི་འགྱོད་གདུང་། འགྱོད་གདུང་དེ་ཕ་དྲིན་ཆེ་བ་དང་དྲིན་ལན་འཇལ་མ་ཐུབ་པ་དེ་ངེས་དེ་ན་འགྱོད་པ་གཅིག་གི་ཐོག་ན། དེ་འུ་ཟིག་མི་ཆོས་ཀུན་སྤྱོད་ཀྱི་ཡིན་ན་དེ་བསམ་བློ་བཤད་གི་ད་གོ་མོ། ད་ཆི་རེད། མི་ཆོས་ཀུན་སྤྱོད་ཀྱི་ནང་དོན་ཡོད་གི་དེ་ཟེར་གོ་ནི། འོ་ན་ད་ཙང་གི་སེམས་ཚོར་དེ་ཁེ་ཧྲང་ཟིག་ཡིན་པ་དང་སེམས་ཁྲལ་ཟིག་ཡོད་པ། འོ་ན་ཁེ་ཧྲང་དང་སེམས་ཁྲལ་དེ་གང་ལས་བྱུང་བཏང་ནི་རེད། བོད་ཀྱི་སྤྱི་ཚོགས་འདི་འཕེལ་རྒྱས་སུ་འགྱོ་ན་ཆི་འགྱོ་དགོས་ནི་རེད་ཟེར། ད་ལྟ་གི་མྱི་རྣམས་ཀྱི་གནས་ཚུལ་འདི་བོད་ཀྱི་སྤྱི་ཚོགས་འཕེལ་རྒྱས་སུ་འགྲོ་བ་ལ་ད་འུ་ཟིག་ཁི་གི་འགལ་རྐྱེན་གྱི་གྱུར་འདུག་གི། འདི་མོ་ཟིག་དང་ད་བོད་ཀྱི་སྤྱི་ཚོགས་འཕེལ་རྒྱས་སུ་འགྱོ་ཐུབ་ཀྱི་མ་རེད་དུ་བསམ་འདུག་གི་མོ། བོད་ཀྱི་སྤྱི་ཚོགས་ཀྱི་འཕེལ་རྒྱས་དུ་བསམ་ནོ་ད་གི་ད་ཁི་གི་མྱིང་ཆི་ཟེར་རྒྱུ་ཟེར་ན་ད་ལོ་རྒྱུས་ཀྱི་ནང་དོན་ཡོད་གི་དུ་ཟེར། སེམས་ཚོར་གྱི་ནང་དོན་ལ་ལོ་རྒྱུས་ཀྱི་ནང་དོན་ཡོད་གི་ཟེར། དེ་འཕྲོ་གི་ད་ལོ་རྒྱུས་ཀྱི་འགན་བབ་ཡོད་གི། ད་གོ་ག་ས་གི་མོ་ར། ལོ་རྒྱུས་ཀྱི་འགན་བབ་ཟེར་ན་གོ་གི་མོ་ར། ད་ལྟ་གི་སྤྱི་ཚོགས་འདི་མཚོན་དུས་ད་ཚོ་ང་ཚོ་ཚང་མ་གི་ཕྲག་སྟེང་ན་ལོ་རྒྱུས་འཕེལ་རྒྱས་སུ་གཏོང་རྒྱུ་གི་འགན་ཁུར་ཟིག་ཡོད་ནི་རེད། འོན་ཀྱང་ཁྱིམ་མཚེས་ཟླ་སྒྲོན་ལྟ་བུ་ཟིག་མཚོན་རྒྱུ་ན། མི་གི་འུ་ཟིག་སེམས་ན་ད་ཆི་རེད། ལོ་རྒྱུས་ཀྱི་འགན་བབ་ད་སྤུ་ཙམ་ཡང་མེད་གི། ཨོ་དེ་མོ་ཟིག་གི་ངོས་འཛིན་དགོས་ནི་རེད་ཡ། ལོ་རྒྱུས་འཕེལ་རྒྱས་སུ་འགྱོ་དགོས་ན་ང་ཚོ་ཚང་མ་འགན་ཁུར་ཡོད་ནི་རེད། ང་ཚོ་ཚང་མ་གི་འདིའི་ཕྱོགས་ནུས་པ་འདོན་དགོས་ནི་རེད། ཨོ་དེའི་བསམ་ཚུལ་དེ་ཡོད་གོ་མོ། ཨོ་དེ་ར་ད་ཆི་རེད། དེ་མོ་ཟིག་ནོ་སྟབས་གི་ད་རྩོམ་གྱི་མི་སྣ་གི་སེམས་ཚོར་དེ་མི་ཆོས་ཀུན་སྤྱོད་ཀྱི་སེམས་ཚོར་ཟིག་མ་རེད། ལོ་རྒྱུས་ཀྱི་ནང་དོན་དང་ལོ་རྒྱུས་ཀྱི་འགན་བབ་དྲག་པོར་ཡོད་པའི་ད་སེམས་ཚོར་ཟིག་རེད་ད་ཟེར་གོ་ནི་རེད། འདི་ཚང་མ་བྱས་དེ་ར་ད་མཚན་ཉིད་རིག་པའི་སྐད་ཆ་ཡིན་ནི་རེད། འུ་ཆོས་ཡིན་ན་ཅིག་མྱི་ཟིག་ག་ཡོན་ཏན་ཡོད་གི་མེད་གི་ཟེར་ར་ཚོ་སྐད་ཆ་འདི་ཅན་པོ་འདི་གོ་དགོས་ནི་རེད་ཡ། ད་འུ་ཆོས་རང་རང་ཡིན་ན་དེ་སྐད་ཆ་ཟིག་རག་མོ་བཤད་ད་བཏང་ནས། བོད་མི་རིགས་ཀྱི་ཆེད་དུ་ཟེར་ཁ་འདྲ་འདྲ། བོད་ཀྱི་སྤྱི་ཚོགས་འཕེལ་རྒྱས་ཀྱི་ཆེད་དུ་དེ་འདྲ་ཚོ་དེ་ཚང་མ་རག་ནི་རེད། དེ་འུ་ཟིག་ཅིག་ཞིབ་འཇུག་གི་ངོས་ནས་བཤད་རྒྱུ་ན་ཞིབ་ཆ་དགོས་ནི་རེད། ཐུན་མོང་མ་ཡིན་པའི་བརྡ་ཆད་དེ་གོ་ཤེས་དགོས་ནི་རེད། གཞུང་ལུགས་གང་དང་གང་ཟིག་མཚོན་ན་ར་རང་གི་རང་གི་བརྡ་ཆད་ཚོ་ཡོད་ནི་རེད། 术语ཟེར་ནོ་ག་ཨ་ཡ། ལི་ལུང་གི་ཡིན་ན་དེ 术语དེ་ཡོད་ནི་རེད། དེ་དགོས་ནི་རེད། དེ་ནོ་ད་གི་ད་འདི་ནི་སེམས་ཚོར་དང་ལོ་རྒྱུས་ཀྱི་ནང་དོན་ཚང་མ། ད་ངས་ར་ཅིག་ཆི་ཆོ་ཤེས་བྱ་ཟིག་རྒྱུད་ལ་འཇོག་ཐུབ་རྒྱུ་དག་བསམ་མི་ད་བཏང་ནི་ད་འདི་མོ་གི་མིང་བརྡ་གསར་བ་དག་ཏུ་གོ་གི་བཏང་ན། ད་དེ་མིན་ན་ཙམ་མོ་ཡི་བཏང་ན། བོད་ཀྱི་སྤྱི་ཚོགས་འཕེལ་རྒྱས་ཕྱོགས་བསམ་བློ་གཏོང་དགོས་གི་དེ་མོ་ཟིག་བཏང་ན་ཚང་མ་གོ་ཐུབ་ནི་རེད། འདི་མོ་གི་སྐད་ཆ་དཀའ་མོ་བཤད་དགོས་ནི་མ་རེད་ར། སྐད་ཆ་དཀའ་མོ་འདི་ཤེས་དགོས་ནི་རེད་ཡ། འདི་མ་ཤེས་ན་ད་མཚན་ཉིད་པ་གི་དཔེ་ཆ་ཟིག་ལྟ་ཐུབ་ནི་མ་རེད། མ་གཞི་ནས། ཡ་དེ་རེད། དེ་དོག་དེ་གི་གསུམ་པ་རེད། ད་སྒྱུ་རྩལ་གྱི་ཁྱད་ཆོས་བཞི་བ་རེད། ཡུལ་ལྗོངས་བཀོད་འབྲི་ཡིས་རྩོམ་ལ་ཁ་བའི་སྟུག་པོ་སྐྱེས་ཡོད་པ་རེད། ད་ཅི་བཤད་ནི་རེད་མོ། ཡུལ་ལྗོངས་བཀོད་འབྲི་འདི་རྩོམ་གྱི་ཐོག་མ་ན་ཡོད་གི་རེད་ཡ། རྩོམ་གྱི་ཐོག་མ་འདི་སྟོན་མཇུག་གི་དུས་ཚོད་ཟེར་དེ་ཟེར་བ་ར། དེ་རེད། འོ་ན་ཡུལ་ལྗོངས་བཀོད་འབྲི་དེའི་སྟེང་ན་འོ་ཁ་བའི་ཆི་མོ་བཟོ་གི། ཡང་ན་བོད་ཀྱི་སྐད་ཆ་བཤད་ཀྱི་ན་ཉམས་ཆི་མོ་བཟོ་གི། ད་འུ་ཆོས་རག་མོ་བཤད་ཀྱི་ན། ཡང་ན་དགའ་བ་གི་ཉམས་འགྱུར། ཡང་ན་སྐྱོ་བ་གི་ཉམས་འགྱུར་རེད། ཆེས་དེ་ན་འོ་ལ་ཡུལ་ལྗོངས་བཀོད་འབྲི་གི་སྟེང་ན་དགའ་ཉམས་གོ་སྐྱོ་ཉམས་གོ། སྐྱོ་ཉམས་རེད། ཨོ་ཡ། སྐྱོ་ཉམས་ཡིན་ནི་རེད། སྐྱོ་ཉམས་དེ་ད་རྩོམ་གི་ནང་ན་ཙི་གེ་ཟིག་རྒྱས་པར་འབྲི་ཐུབ་གི་ཟེར། ཅིག་ཁ་དོག་དམར་སེར་གྱི་གཟེབ་ཏུ་ཤོར་ཟེར་ནས་སྐད་ཆ་བཤད་ཡོད་ག་དེ་ལྟ་བུ་རེད། ཡང་ཚེ་སྲོག་ཟད་པའི་རོ་སྙིགས་སྟེང་གོམ་པ་སྤོས་ཏེ་སོང་དུས་ད་ཚོ་ད་ཅིག་རང་གི་གོམ་སྒྲ་དེ་རྣ་གི་ཐོས་གི་དེ་མོ་སེམས་ཀྱི་ཟོ་ག་དེ་ཐམས་ཅད་པོ་ཆེ་དེ་ར་ཁི་གེ་ཡུལ་ལྗོངས་བཀོད་འབྲི་འདི་དོན་གྱིས། རྩོམ་རིག་བརྩམས་སྒྲུང་གི་ནང་ན་བྲིས་ཡོད་ནོ་ཡུལ་ལྗོངས་ཞིབ་འབྲི་ན་གཉིས་ཀ་ཙིག་ཟིག་མི་འདྲ་ནི་རེད། ད་འདི་མྱིང་ང་ཆི་ཆོ་གོ་བདེ་བའི་སྒོ་ནས་ཡུལ་ལྗོངས་བཀོད་འབྲི་ཟེར་བཏང་ནི་རེད། འུ་ཆོས་ཡིན་ན་དེ་མ་གཞི་ཁི་གེ་ཡིན་ན་སྐད་ཆ་ཡང་དག་པ་ཟིག་གི་སྒོ་གི་བཤད་ཀྱི་ན། ཡུལ་ལྗོངས་བཀོད་འབྲི་ཟེར་རྒྱུ་མ་རེད། འདི་མྱིང་ང་ཆི་ཟེར་རྒྱུ་རེད། ཡུལ་བརྙན་དུ་ཟེར་རྒྱུ་རེད། ཡང་ན་ཡུལ་གཟུགས་དུ་ཟེར་རྒྱུ། ཡུལ་ཤིང་རེད་ད། སྟོན་མཇུག་གི་རྣམ་པ་ཟིག་བྲིས་ནོ་དེ་ཡུལ་ཤིང་རེད། དེ་ཟེར་ན་ད་འོ་ཟེར་དེ་གི་སྐད་ཆ་ངོ་མ་དེ་ཡིན་ནི་རེད། དེ་མ་གཏོགས་ཆེ་ན་ཡུལ་ལྗོངས་བཀོད་འབྲི་དང་ཡུལ་ལྗོངས་ཕྱི་འབྲི་ཟེར་གོ་ནོ་འུ་ཆོ་གི་གོ་བ་དང་སྦྱར་རེ་བཤད་བཏང་ནི་ར། དེ་ན་ད་意象དེ་ཟེར་ན་ད་གོ་རྒྱུ་ཟིག་ནི་རེད། 意象ཟེར་གོ་ནོ་མ་གཞི་ནས་ཡུལ་ལྗོངས་ཁི་གེ་ཉིད་ལ་དམིགས་ཡུལ་ཡིན་ནི་མ་རེད། 意象དང་ཡང་ན་ད་ཡུལ་བརྙན་ཟེར་གོ་ནོ་ཆི་གོ་ནོ་གཙོ་བོ་ཁོར་ཡུག་ཟིག་ཐོན་ཐུབ་པ། མི་སྣ་གི་སེམས་པ་དེ་ད་ཅུང་བྲིས་པ་ལ་བརྟེན་ཏེ་མཚོན་ཐུབ་པ། ད་ཡུལ་གཟུགས་ཀྱི་ནུས་པ་དེ་མོ་ཟིག་འདོན་དགོས་ནི་རེད། ཡུལ་བརྙན་ཡིན་ན་ཆོག་གི། ཡུལ་གཟུགས་ཡིན་ན་ཁི་གི་ནུས་པ་དེ་དོན་གྱིས་ཞིབ་འབྲི་ཡེད་དགོས་ནི་མ་རེད། ད་ཅི་ངས་རིག་རྒྱམ་གི་རྩོམ་ཟིག་ཆུ་ངོ་སྤྲོད་ཡོང་ནོ་གི་གནའ་གྲོང་ཟེར་ཟོ་ག་དེ་མཚོན་གྱི་ན་ར། དེ་ནས་འུ་ཆོས་ད་བར་གི་སྐད་ཆ་ཞིག་གི་ན་ད་རྩོམ་གི་ནང་དུ་ན་ཡུལ་ལྗོངས་བཀོད་འབྲི་བྱས་ཡོད་གི་དེ་ཟེར་ན་ཆོག་ནི་རེད། ཐོས་སྲུང་ཟླ་བ་དེ་གནའ་གྲོང་གི་ནང་ཡོང་རྒྱུ་རེད། ཡོང་རྒྱུ་ཐ་ཚོ་ད་ཁི་གེ་མཚན་མོ་གི་དུས་ལ་ཐོན་གོ་ནི་གི་སྐབས་ཟིག་རེད། ཡང་ན་ད་ཕྱིར་ན་སྲང་དུ་ཀྱག་ཀྱོག་མང་མང་ང་ཅན་ཟིག་རེད། དེ་འཕྲོ་གི་ད་ཡིན་ན་དེ་མུན་ནག་རེད། དེ་འཕྲོ་གི་ད་ཁྱིམ་ཚང་རེ་གཉིས་ཟིག་གི་ཁང་བ་གི་ནང་དུ་ན་ད་གི་དེ་སྒྲོན་མེ་གི་འོད་གསལ་ལ་མི་གསལ་བ་ཟིག་གི། དེ་ཟེར་ན་ད་ཆེ་དེ་ར་སྤྱིར་བཏང་གི་ད་བྱེད་གོ་ནོ་ཡུལ་ལྗོངས་བཀོད་འབྲི་ཟིག་རེད་ལ། དེ་ཟེར་ན་ཆོག་ནི་རེད། འོན་ཀྱང་རྩོམ་ཡོངས་སུ་རྫོགས་པ་ངས་བཤད་ཀྱང་ཁི་གེ་ཡིན་ན་དེ་ཡུལ་ལྗོངས་གི་བཀོད་པ་དེ་གསལ་བར་འབྲི་རྒྱུ་དེ་གཙོ་བོ་མ་རེད་ཡ། གཙོ་བོ་བྱས་ནི་རེད། དེ་ལྟ་བུའི་ཁི་གེ་འུ་ཟེ་གནའ་གྲོང་གི་རྣམ་པ་དེ་བྲིས་ད་དང་ད་མི་སྣ་གི་སེམས་པ་དང་ཡང་ན་ཡིན་ན་དེ་ཁི་གེ་གནའ་གྲོང་གི་རྣམ་པ་དེ་མཚོན་རྒྱུ་རེད། ད་གནའ་གྲོང་གི་རྣམ་པ་དེ་ཆི་རེད། ད་ཅི་བཤད་གོ་ནོ་བྱས་དེ་ར་གཞུང་ལམ་ད་གི་དེ་སྲང་ལམ་ཟེར་གྱི་གཞུང་ལམ་མ་ར། སྲང་ལམ། སྲང་ལམ་དོག་མོ་ཟིག་ག་ཀྱག་ཀྱོག་དང་ལྡན་པ་ཟིག་རེད་དེ་ཆི་རེད། སྒྲོན་མེ་ཟིག་ག་གསལ་ལ་མི་གསལ་བ་རེ་གཉིས་ཟིག་ཡོད་གི་དེ་ཟེར་དང་ནི། དེ་འཕྲོ་གི་ད་དུས་ཚོད་དེ་ཆི་རེད། ས་སྲོད་ཀྱི་དུས་ཚོད་ཟིག་རེད་དེ་ཟེར་ན་ད་སེམས་མ་ཆི་ཟིག་གི་རྣམ་པ་སྟེར་གི། གདོད་མ་གི་རྣམ་པ་སྟེར་གི་མོ་རེད་ལ། སྙིགས་མ་གི་རྣམ་པ་སྟེར་གི་མོ། དེ་རིང་ནི་ཀ་གི་སྲང་ལམ་གྱི་ན་ཆེ་དེར་དྲང་མོ་ཡིན་གྱི་ར། སྲང་ལམ་དྲང་མོ་ཟེར་ན་རྒྱ་སྲང་འདྲ་འགྲོ་ཡིན་ནི་རེད་ཡ། འོ་ན་ད་ཁི་གེ་ཟེར་གོ་ནོ་དེ་སྲང་ལམ་དེ་ཀྱག་གི་ཀྱོག་གོ་ཟིག་རེད་ཟེར་ཚོ་ད་དེ་ཡིན་ན་སྲང་ལམ་ཀྱག་གི་ཀྱོག་གོ་ཟིག་གི་ས་ཆ་ཟིག་ག་ཐོན་ཐུབ་ན་ཆེ་དེ་ར་སྡེ་བ་དེ་ཆི་མོ་ཟིག་ཡིན་གྱི་ར། དེང་རབས་ཅན་ན་ཐོན་ཐུབ་ནི་སྡེ་བ་ཟིག་ཡིན་གྱི་ར། ཕལ་ཆེར་ཡིན་ནི་མ་རེད་ཨ་ཡ། ཁི་གེ་ཡིན་ན་དེ་སྲང་ལམ་དེ་ཀྱག་གི་ཀྱོག་འདྲ་ཚོ་ད་དང་མ་དང་མ་གི་རྣམ་པ་དེ་དེ་ཁེ་བསྡད་སྡོད་ནོ་གི་རྟགས་རེད་ཡ། དཔེ་མཚོན་རྒྱུ་ན་དེ་ལྟ་བུ་རེད། དེ་འཕྲོ་ད་ཁི་གི་ད་གི་སྡེ་བ་གི་ནང་ན་བཀར་ཡོད་ནོ་དེ་ར་ད་གི་གློག་སྒྲོན་མ་རེད་མོ་ར། སྒྲོན་མེ་རེད། སྒྲོན་མེ་དེ་ཡང་ཆི་རེད། གསལ་ལ་མི་གསལ་བ་ཟིག་རེད། ཨོ་དེ་ཡང་ཆི་ཟིག་ཟེར་ན། ཤེས་རིག་མ་དར་བ། ཚན་རིག་མ་དར་བ། གདོད་མ་གི་རྣམ་པ་ཟིག་མཚོན་བྱེད་ལ་ད་ནུས་པ་ཆེ་ཟིག་ནི་རེད། དེ་མོ་གི་མྱིང་ང་ད་ཆི་རེད་ཟེར་ན་དེ་དོན་གྱིས་ཡུལ་བརྙན་ཟེར་ན་ཡང་ན་ཡུལ་གཟུགས་ཟེར་ན་འགྲིག་ནི་རེད། ཡུལ་ལྗོངས་བཀོད་འབྲི་ཟེར་ན་འགྲིག་ནི་མ་རེད། ངས་ད་གི་གནའ་གྲོང་དེ་ཡག་གི་ཟེར་གོ་ནོ་རྒྱུ་མཚན་ཁི་གི་མཚོན་ཐབས་དེ་ཡིན་ན་ཆི་རེད་ཟེར་ན་དེ་ད་གི་意象། ཡུལ་བརྙན་གྱི་སྒོ་ནས་གནའ་གྲོང་གི་གནའ་བོ་གི་རྣམ་པ་དེ་དག་དེ་མཚོན་གི། དེ་ད་ཁི་གི་བཟང་ཆ་རེད། སྟོད་ཕྱོགས་གི་ཧྲ་ནོ་གི་རྒྱུ་མཚན་དེ་ན་འོང་ནི་རེད། དེ་མོ་ཟིག་གི་དོན་རེད། དེ་ནོ་ད་གི་ད་འདི་ནས་ར་འུ་ཆོས་ཡུལ་ལྗོངས་བཀོད་འབྲི་ཟེར་བཏང་ནི་ར་མ་གཏོགས་ཡིན་པ། ཡུལ་ལྗོངས་བཀོད་འབྲི་འདིའི་ནུས་པ་གང་གི་སྟེང་ང་ཐོན་འདུག་གི་ཟེར་ན་ཡུལ་བརྙན་གི་སྟེང་ང་ཐོན་འདུག་ནི་རེད། ཡུལ་བརྙན་གྱི་སྒོ་ནས་རྩོམ་ལ་ཁ་དབུགས་སྟུག་པོ་བསྐྲུན་པ་དེ་ཟེར་ན་འགྲིག་ནི་རེད། ཡ་དེ་རེད། ཡ་ཐོག་མར་ཡིན་ན་དེ་ཡུལ་བརྙན་ཡིན་ན་ཡུལ་ལྗོངས་བཀོད་འབྲི་རེད། དེ་ད་རྩོམ་ལ་ཁ་དབུགས་སྟུག་པོ་སྐྱེ་བོ་གི། ད་ད་ཅི་བཤད་གོང་དེ་རེད། སྐྱོ་ཉམས་ཟེར་གོ་གི་དེ་གོ་ག་དེ་སྐྱོ་ཉམས་ཟེར་ན་ད་རུང་རགས་མོ་ཡིན་རྒྱུ་མང་སོང་ནི་རེད། སྐྱོ་བ་ཟེར་ནོ་དེ་རགས་མོ་ཟེར། དེ་ད་རུང་དེ་བལྟས་ན་ད་རུང་ཡིན་ན་དེ་ཞིབ་ཆ་གི་དོད་བཏང་ན་ད་ཆི་ཟིག་གི་ཁྱད་ཆོས་ཡོད་གི། ཁེར་རྐྱང་གི་འཚོ་བ་དེ་ག་ཁེར་ཧྲེང་གི་འཚོ་བ་དེ་གི་བྱེད་དེ་ར། མྱི་གཅིག་པོ་གི་ད་གི་དེ་ཚེ་སྲོག་ཟད་པའི་རོ་སྙིང་དང་དཔེ་དེ་སོང་ན་ད་རང་གི་རྡོག་སྒྲ་དེ་རང་གིས་ཐོས་ཐུབ་གི་དེ་ཟེར་གོ་མོ་ར། དེའི་ཆ་དེ་ན་ཡིན་ན་ཁེར་ཧྲེང་དེ་འོ་ནི་རེད། སྐྱོ་བ་གི་ཁོར་ཡུག་ཆེན་པོ་ཟིག་གི་ནང་དུ་ན་ཁེར་ཧྲེང་གི་སེམས་པ་ཟིག་སེམས་པ་ལྗིད་གི་ནོན་དོན་ནི་དེ་མོ་གི་མི་སྣ་ཟིག་ད་ཡིན་ན་དེ་འགྱོ་གོ་ནོ་གི་རྣམ་པ་དེ་བོ་ཅིག་ཤར་ཐུབ་ནི་རེད། དེ་ད་ཕྱིར་རྩོམ་མ་ཚོ་ཡིན་ན་ཁ་དབུགས་རེད། དོན་གྱིས་ཡུལ་ལྗོངས་བཀོད་འབྲི་དང་ཡང་ན་ཡུལ་བརྙན་གི་རྩོམ་ལ་ད་གི་དེ་ཁེར་རྐྱང་གི་ཁ་དབུགས་སྐྲུན་གི། ཡང་ན་ཡིན་ན་སེམས་པ་ལྗིད་ཀྱིས་ནོན་པའི་ཁ་དབུགས་དེ་སྐྲུན་གི། དེ་ད་ཕྱིར་རྩོམ་རིག་གསར་བ་གི་འབྲི་སྲོལ་རེད་ཡ། འདི་ད་གི་དེའི་རྩོམ་གི་མགོ་འཛིན་གྱི་ཐ་ཚོ་ཡུལ་ལྗོངས་སུ་བྲིས་བཞག་ནོ། དེའི་རྩོམ་ལ་ཁ་དབུགས་སྟུག་པོ་ཟིག་བསྐྲུན་པ་དེའི་ཆ་ནས་བཤད་ནི་རེད། ད་འདི་ནང་མ་བྲིས་ནི་མ་གཏོགས་ཡིན་རྒྱུ་ད་རུང་གྱི་ན་ཁ་དབུགས་དེའི་རྩོམ་ཡོངས་སུ་རྫོགས་པ་མཚོན་གྱི་ན་རྨང་གཞིའི་གདངས་དབྱངས་གྲུབ་པར་བྱེད་སྟངས་ཟིག་དེ་ཟེར་ནི་རེད། དེ་基调ཟེར་ཟོ་ག་ཡིན་རྒྱུ་རོལ་དབྱངས་གི་སྐད་ཆ་ཟིག་ཡིན་ས་གི། རོལ་དབྱངས་གང་དང་གང་ཟིག་ན་ར་ཁི་གེ་ཡིན་ན་དེ་基调ཟེར་རྨང་གཞི་གི་གདངས་ཟིག་ཡོད་ནི་རེད། རྨང་གཞི་གི་གདངས་དེ་ད་ཡང་ན་དགའ་བ་ཡིན་གྱི་རེད། ཡང་ན་སྐྱོ་བ་ཡིན་གྱི་རེད། རྨང་གཞི་གི་གདངས་དགའ་བ་ཡིན་དུས་ཚོ་དེའི་སྟེང་ང་ཡིན་ན་སྐྱོ་བ་ཙི་གེ་ཟིག་བཞག་ན་ཆོག་ནི་རེད། ཡང་ན་རྨང་གཞི་གི་གདངས་དེ་དགའ་བ་ཡིན་ན་དེའི་སྟེང་ང་སྐྱོ་བ་ར་ཙི་གེ་ཅུང་ཟད་ཡོད་ན་ཆོག་ནི་རེད། རྨང་གཞི་དགའ་བའམ་ཡང་ན་སྐྱོ་བ་དེ་ཟེར། འོ་ན་ད་ཚང་གི་རྩོམ་མ་མཚོན་ན་ར་དེ་རེད། ད་ཁི་གི་ཡུལ་ལྗོངས་གི་བཀོད་པའམ་ཡང་ན་ཡུལ་བརྙན་དེ་ད་ཆེ་དང་ཟིག་རྩོམ་ཡོངས་སུ་རྫོགས་པ་ལ་རྨང་གཞི་གི་གདངས་དེ་གྲུབ་གི་ཞིག་དང་ཟིག་འོ་ན་རྨང་གཞི་གི་གདངས་ད་ཅི་བྱེད་བྱ་ནོ་དེ་ཁེར་ཧྲེང་རེད། ད་གི་སེམས་པ་ལྗིད་མོ་ཟིག་གི་ནན་འདོགས་ནོ། དེ་ད་ཕྱིར་ན་རྩོམ་ཡོངས་སུ་རྫོགས་པ་གི་རྨང་གཞིའི་གདངས་གི་གྱུར་ཏོ་གི་དེ་ཟེར་གྱི་རེད། ཡ། དེ་མོ་ཟིག་ན་ད་འུ་ཆེ་ད་གི་ཀ་ཚར་སོང་ཟིག་ད་སྒྱུ་རྩལ་གྱི་ཁྱད་ཆོས་ར་ཚར་སོང་ནི་རེད། དེ་ན་ཆེ་རྩོམ་འདི་དེ་ར་ད་ཐོག་མར་ཆི་ཤེས་དགོས་གི་ཟེར་ན་རྩོམ་འདི་ཐུན་མོང་མ་ཡིན་པ་ཟེར་ནོ་དེ་ཤེས་དགོས་ནི་ར། འོ་ཅེ་སྤྱིར་ན། འདི་སྔ་མོ་བཤད་ནོ་གི་ཉིན་གཅིག་གི་ཆོ་འཕྲུལ་ནས་བཟུང་སྟེ་ད་ཡིན་ན་བོད་ཀྱི་རྩོམ་མ་འགྱུར་ལྡོག་བྱུང་དང་ཟིག་དེ་ཟིག་བཤད་ར་མོ་རེད་ལ། ད་འདི་བལྟས་ན་ར་ཆེ་དེ་འགྱུར་ལྡོག་དེ་ཤེས་དགོས་ནི་རེད། འདིའི་སྟེང་གི་འགྱུར་ལྡོག་ད་གཙོ་བོ་གང་ནས་ཤེས་དགོས་གི་ཟེར་ན། ཕྱི་དོན་མཚོན་པ་འདི་བཏང་སྙོམས་སུ་གྱུར་བཏང་ནས་སེམས་ཚོར་མཚོན་པ་གི་སྟེང་བ་སོང་ཟིག་དེ་ཟེར་དགོས་ནི་རེད། ཡང་ན་རྩོམ་རིག་གི་སྐད་ཆ་ཟིག་གི་བཤད་ཀྱི་ན་ཨ་ཡ་ད་གི་དེ་ཁ་ནང་བལྟས་གི་རྩོམ་རིག་ཟིག་རེད། 内视觉ཟེར་ནོ་གོ་མོ། རྒྱ་ཡིག་གི་དེ་ཟེར་གོ་མོ། ཁ་ནང་དུ་ལྟ་བའི་རྩོམ་རིག་ཟིག་རེད། ཕྱི་ཚུལ་གི་རྣམ་པ་དེ་ཇི་མ་ཇི་བཞིན་དུ་འབྲི་རྒྱུ་དེ་གཙོ་བོ་མ་རེད། ཁ་དེའི་རྩོམ་པ་པོ་གི་སེམས་པ་དེ་ཕྱི་ཚུལ་དེ་ཇི་མ་ཇི་བཞིན་གསལ་རྫོགས་སུ་འབྲི་རྒྱུ་དེ་གཙོ་བོ་མ་བྱས་ཏེ་བཏང་ནས་མི་སྣ་གི་ནང་གི་སེམས་ཀྱི་ཚོར་བ་དེ་ཆི་མོ་ཟིག་ཡིན་གྱི་འདྲ་ར། དེའི་ཕྱོགས་ད་རྩོམ་པ་པོ་གི་ལྟ་བཏང་ནི་རེད་ཡ། དེ་ནོ་ད་གི་ད་ཁ་ནང་བལྟས་གི་རྩོམ་ཟིག་རེད་དེ་ཆི་ཟེར་གོ། ཁ་ནང་བལྟས་གི་རྩོམ་ནོ་ད་གི་ད་རྩོམ་འདྲ་ཆི་མོ་ཟིག་ལོག་ལྡོག་གི་ཟེར་ན་ད་ཕྱི་དོན་གསལ་རྫོགས་སུ་མཚོན་པ་མིན་ན་ནི་མི་སྣ་གི་སེམས་ཚོར་མཚོན་པ་གི་སྟེང་ང་ཐོན་དང་ད་ལྟ་འུ་ཆེ་དེ་རྩོམ་རིག་ཤེས་བྱ་གི་སོང་ན་གནད་གཙོ་བོ་ཟིག་རེད་ཡ། ད་དེ་ཚོ་དང་མ་རེད་ཡ།